ད་དེ་རིང་འདི་སམ་བྷོ་ཊ་བུ་སློབ་ཚོགས་པ་བཙུགས་ནས་ལོ་25་འཁོར་བའི་དངུལ་གྱི་དུས་དྲན་ཟེར་ལབ་ཀྱི་ཡིན་ངས། སིལ་ཝར་ཇུ་བི་ལི་ཟེར་དེ་ལ་དངུལ་གྱི་དུས་དྲན་ཟེར་གྱི་ཡོད་ས་རེད་ཕལ་ཆེར། དེ་སྐབས་དེ་ལ་ནི་ཤེས་རིག་དྲུང་ཆེ་དང་། ཨ་ནི་སམ་བྷོ་ཊ་བུ་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་དབུས་པའི་ཨ་ནི་གལ་ཆེ་མི་སྣ་རྣམ་པ་ཚོ་དང་། ཨ་ནི་ད་གིན་མཇལ་དར་དང་གཟེངས་རྟགས་བཞེས་མཁན་རྣམ་པ་ཚོ་བཅས། ཨ་ནི་འདིར་ཕེབས་མཁན་གྱི་ད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་ཨིན་ཇི་སྐད་ཐོག་ལ་སིལ་ཝར་ཇུ་བི་ལི་ཟེར་ཏེ། ཇུ་བི་ལི་ཟེར་ཏེ་ཡིན་གཅིག་མིན་གཅིག་ལོ་25་དང་50་འདི་འདྲ་བྱེད་དགོས་ཡོད་ས་མ་རེད། སྤྱིར་བཏང་བྱས་ན་སོ་སོ་བྱ་བ་ཡག་པོ་ག་རེ་བྱས་ཡོད་ན་འདི་དྲན་གསོ་བཏང་ནས་དགའ་བ་སྒོམ་ཡས་ཀྱི་ཉིན་མོ་གཅིག་འདི་བརྩི་སྲུང་བྱས་ཏེ་ཡོད་ས་རེད། ཡིན་ན་ཕྱི་རྒྱལ་དེ་བ་ཡིན་ན་སྔོན་མ་མང་ཆེ་བ་རྒྱལ་པོ་དང་རྒྱལ་མོ་ཁོ་ཚོ་གི་བྱས་རྗེས་དུས་དྲན་བརྩི་ཡས་རོགས་ཅིག་དེ་འདྲ་རེད་འདུག་ད་ཡིན་ན་འདི་ཁོ་ལས་ཀ་ཡག་པོ་ག་རེ་བྱས་ཡོད་ན་འདི་ཁོ་ལོ་གཉིས་གསུམ་བཞི་ག་རེ་ནང་ལ་ཡིན་ན་འདི་ཇུ་བི་ལི་འདི་སྤྱིར་བཏང་བྱས་ན་བྱས་ཆོག་གི་ཡོད་ས་རེད། ད་གང་ལྟར་འདི་ག་རེ་དོན་དག་ག་རེ་ཟེར་དགོས་ཟེར་ན། ལོ་ག་ཚོད་ཕྱིན་ཡོད་ན་དེའི་ནང་ལོགས་ལ་བྱ་བ་ཡག་པོ་བྱས་པ་དེ་ལ་དགའ་བ་སྒོམ་ཡས་ཀྱི་དུས་དྲན་ཅིག་རེད་འདུག་བ། བྱེད་དུས་ད་རྣམ་པ་ཚོ་དེ་ད་གིན་བཀའ་མོལ་སྒང་ནས་གསུང་མཁན་ཚང་མས་གསུངས་པ་ནང་བཞིན་བྱས་ནས་དངོས་གནས་དགའ་བ་སྒོམ་ཡས་ཅིག་ཆགས་བསྡད་ཡོད་རེད། སོ་སོའི་མི་ཚེའི་ནང་ལོགས་ལ། ད་མི་ཚེ་ཟེར་མཁན་དེ་བསམ་བློ་གཅིག་བཏང་ན་ཆོ་ཡོད་ལ་མེད་ལ་ཅིག་རེད་འདུག་བ། མགོ་འཐོམ་ས་གང་དུ་ཡོད་རེད། འདྲ་མི་འདྲ་བྱས། ཤར་ལ་འགྲོ་ཡོད། ནུབ་ལ་འགྲོ་ཡོད། ད་དུང་ལྟད་མོ་ཞེ་པོ་ཡོད་རེད་ད། དེ་བྱེད་དུས་ད་དེ་འདྲས་ཀྱི་རྣམ་གཡེང་ཁོར་ཡུག་ཤུགས་ཆེན་པོ་ཡོད་ས་ཅིག་ནང་ལོགས་ནས། མི་སོ་སོའི་མི་རིགས་འདི་ཤི་གསོན་གཉིས་ཀྱི་མཚམས་ལ་སླེབས་བསྡད་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་བྱས་ནས་ལོ་གཅིག་མ་རེད། གཉིས་མ་རེད། ད་ལོ་མང་པོ་དེ་ག་ས་ཅིག་སོ་སོ་དཔག་ཚོད་ཀྱི་ཤེས་བྱ་ཡོན་ཏན་ཡིན་ན་རེད། དེ་མིན་པའི་ལས་རིགས་ག་རེ་ཡིན་ན་ཞབས་ཕྱི་ཞུས་ནས་བསྡད་དེ། ད་ཆོས་ཟེར་ན་འདི་ལས་ལྷག་ས་གང་ཡང་ཡོད་མ་རེད། འདི་ངས་དེ་ག་ཟེར་གི་མེད། སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས་མང་པོ་གསུངས་ས་རེད། ཆོས་འདི་རེད། ད་ཆོས་ཟེར་དུས་ཡིན་གཅིག་མིན་གཅིག་དགོན་པ་ནང་ལ་འགྲོ་དགོས་དེ་གང་ཡང་མ་རེད། ད་ནང་ཆོས་ནང་ནས་བཤད་པ་ཡིན་ན་ཡང་། ཁོ་ང་ཚོས་བྱ་བ་ཡག་པོ་ཅིག་བྱས་ཚར་བའི་རྗེས་ལ་ཨ་ནི་དགའ་བ་སྒོམ་ཡས། རྗེས་སུ་ཡི་རང་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བ། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ད་དེ་འགྲིག་སོང་། ད་དགའ་བ་སྒོམ་ཡས། རྒྱལ་བ་རིན་པོ་ཆེ་གི་དངོས་གནས་དགོངས་གཞི་གང་ལ་གང་འཚམ་ཅིག་འགྲུབ་ཡོད་བསམ་ནས་དགའ་བ་སྒོམ་དགོས་རེད། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་མཁན་དཔེ་འཚང་ཁ་ཤིག་ཤིག་ཞེ་པོ་ཡོད་རེད་བ། སྐུ་མདུན་སྐུ་ལུས་ཁག་པོ་ཡོད་ན་ཡང་ཨུ་ཚུགས་བརྒྱབ་ནས་ཕུལ་བསྡད་མཁན་དེ་ཡང་ཡག་པོ་རེད་བ། དེ་ལས་གལ་ཆེ་བ་དེ་ཉིན་རེ་ཉིན་རེའི་ནང་གི་ལས་ཀ་ཏག་ཏག་བྱས་ཡོད་ན་བརྟན་བཞུགས་འདི་རེད་ད། བརྟན་བཞུགས་ཟེར་འདི་ཕན་ཐོགས་ག་འདྲས་ཕན་དགོས་རེད་ཟེར་ན། ང་ཚོ་ལས་ཀ་ཡག་པོ་ཅིག་བྱས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ན། འོ་ད་ང་ཏོག་ཙམ་བསྡད་ན་ཕན་ཐོགས་འདུག་བསམ་པ་དེ་སྐུ་མདུན་རང་གིས་གསུང་གི་འདུག་བ། འོ་དེ་རེད། བརྟན་བཞུགས་དངོས་གནས་དེ་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་མིག་གིས་མཐོང་ཡས་དང་ཐོས་ཡས་རྐྱང་རྐྱང་མ་བྱས་བྱས་ནས། མཐོང་ཐོས་མེད་ན་ཡང་ཅིག་སོ་སོ་གིས་ངོ་ལྐོག་མེད་པ་བྱས་བསྡད་ན། ལས་རྒྱུ་འབྲས་སྲུང་ཟེར་ན་འདི་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཟེར་ན་འདི་རེད། ཡང་མཐོང་ས་ཐོས་ས་དེ་ལ་ཅིག་བྱེད། མ་མཐོང་ས་ལ་ག་གེ་མེད་ན་ད་དེ་དངོས་གནས་བྱས་ན་ཡག་པོ་མ་རེད། དེ་ཨིན་ཇི་ནང་ལ་ཡིན་ན་ཌུབ་ལི་སི་ཊི་ཟེར་དེ་རེད། མགོ་གཉིས་མ་བཟོ་རོགས་ཅིག་རེད། འདི་ཕན་ཐོགས་དངོས་གནས་བྱས་ན་ཡག་པོ་ཟེར་ཡོད་མ་རེད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཚང་མ་དགའ་བ་སྒོམ་དགོས་ཡས་ཅིག་དེ་འདྲས་ཀྱི་དུས་དྲན་ཁྱད་པར་ཅན་ཡིན་ཙང་ཨ་ནི་སློབ་ཕྲུག་དེ་ཚོ་གིས་གཞས་སྙིང་རྗེ་པོ་དེ་ཚོ་འཁྲབ་དུས་སེམས་ལ་དགའ་བ་ཅིག་ཡོང་གི་འདུག་བ། ཨ་ནི་སེམས་ལ་དགའ་བ་ཡོང་བ་མཉམ་དུ་ད་ལོ་གཞོན་པ་ད་ལྟ་གྲུང་རིང་རིང་གཞས་འཁྲབ་བསྡད་མཁན་དེ་ཚོ་དོན་དག་ལ་ང་ཚོ་ག་རེ་བྱེད་ཀྱི་ཡིན། ཁོ་ཚོ་ང་ཚོ་བདག་པོ་རྒྱབ་ཐུབ་ས་རེད་མ་རེད། སྐད་ཆ་འདི་ཡང་སླེབས་ཀྱི་འདུག་བ། ད་དེང་སང་འཛམ་བུ་གླིང་མང་ཆེ་བ་གིས་ཕིའུ་ཅར་ཇེ་ནེ་རེ་ཤན། མ་འོངས་པའི་མི་རབས་ཆེད་དུ། ད་མ་འོངས་པའི་མི་རབས་ཆེད་དུ་ཞེ་པོ་བཤད་ཀྱི་རེད། དེ་བསམ་བློ་བཏང་དགོས་ཡས་ཅིག་རེད། མ་འོངས་པའི་མི་རབས་ཟེར་དེ་གཉིས་རེད། གཅིག་ད་ལྟ་ཁྱེད་རང་ཚོ་གི་སྤུ་གུ་བཟོས་ཚར་ཀྱོག་གི་མི་རབས་དེ་མ་འོངས་པའི་མི་རབས་དེ་གཅིག་གོ་གི་རེད། གཅིག་ད་ལྟ་སྤུ་གུ་མ་བཟོས། སྤུ་གུ་སྐྱེ་རྒྱུ་རེད་གཞི་ནས། འོ་ད་དེ་ཚོ་ལ་འགན་འཁྱེར་མི་འགན། སྤུ་གུ་སྐྱེ། ཁྱེད་རང་ཚོ་གི་སྤུ་གུ་བཟོས་ཚར་ཀྱོག་དེ་ཁྱེད་རང་འགན་མ་འཁྱེར་རང་འཁྱེར་རེད། འགན་འཁྱེར་ཐུབ་མེད་ན་སྤུ་གུ་བཟོ་རྒྱུ་ཡོད་མ་རེད་དང་པོ་ནས། ད་དེ་སྤུ་གུ་བཟོས་ཚར་ཡིན་ཙང་དེ་ཡིན་གཅིག་མིན་གཅིག་འགན་འཁྱེར་ནས་བདག་པོ་ཡག་པོ་རྒྱག་དགོས་རེད། ད་བོད་པའི་སྤྱི་ཚོགས་ནང་ལ་ད་སྤྱིར་བཏང་བྱས་ན་ཕ་མ་དེ་ཚོ་སྤུ་གུ་ད་བདག་པོ་ཡག་པོ་ཞེ་པོ་རྒྱབ་ཀྱི་འདུག་སྤུ་གུ་དེ་ཚོ་དཔེར་ན་ད་ལྟ་དེ་ཁོང་ཚོས་གཞས་འཁྲབ་མཁན་དེ་གཞས་ད་ཁོ་དུག་ལོག་གཡོག་ཆ་རེད་དེ། གདོང་དེ་ཚོ་ལྟ་ད་འཛུམ་རིལ་རིལ་དཔེ་སྙིང་རྗེ་པོ་དགའ་མདོག་ཁ་པོ་དེ་འདྲ་འདུག་བ། འོ་དེ་ཁོ་གང་ལ་གང་འཚམ་སྐྱིད་པོ་ཡོད་པ་དང་འཚར་ལོངས་ཡག་པོ་བྱུང་བའི་རྟགས་མཚན་ཅིག་རེད་བ། ནམ་རྒྱུན་ང་ཡར་མར་འགྲོ་དུས་མི་དེ་ཚོ་གིས་ཕྱི་རྒྱལ་དེ་ཚོ་དྲི་བ་ཁྱད་མཚར་དེ་འདྲ་བཏང་གི་འདུག་བ། དགེ་བཤེས་ལགས་ཁྱོད་རང་མི་ཚེའི་ནང་ལ་སྐྱིད་ཤོས་ག་རེ་བྱུང་ཟེར་རེད་བ་དང་། ཁ་ལག་ཞིམ་ཤོས་ག་རེ་བྱུང་ཟེར་རེད་དེ་འདྲ་དྲིས་འདུག་བ་ཁྱད་མཚར་དེ་འདྲ། ང་དེ་འདྲ་གཅིག་ཀ་མེད་ཟེར་ལབ་གི་ཡོད་ནམ་རྒྱུན། ད་དེང་སང་ང་དྲིས་ན་ལབ་ཡས་ཅིག་ཡོད། ཁྱོད་རང་སྐྱིད་ཤོས་ག་དུས་བྱུང་ཟེར་ན་སྐྱིད་ཤོས་དེ་ཀོ་བིད་འདི་ཚར་ཚར་ཟེར་བ་ལ་ང་ཚོ་གི་ཤེས་ཡོན་ལྷན་ཚོགས་ཀྱི་ད་ཚོགས་མི་ཚང་མ་སློབ་གྲྭ་ཚང་མ་ལ་ལྟ་སྐོར་ཅིག་ཕྱིན་རེད། ད་ང་ལོ་རྒན་པ་ཡིན་ཙང་ཁོ་ཚོ་གི་བྱམས་སྙིང་རྗེ་ཤེས་རིག་ལས་ཁུངས་ཀྱི་བྱམས་སྙིང་རྗེ་བལྟས་བྱས་ནས་འདི་TCV་upper TCV་དང་lower དང་དེ་འདི་གཡས་གཡོན་དུ་བ་ལྟ་ཡི་བཏང་སོང་ང་། དེའི་སྐབས་ལ་ཉི་མ་ཁ་ཤས་ཀྱི་འདི་ངས་ལྟ་སྐོར་ཕྱིན་ནས་ཉི་མ་གཅིག་ཉིན་གང་ངས་ཁེར་ཏེ་ད་ལྟ་འདི་མེག་ལོར་གྷན་ཇི་གི་ཉིན་མོའི་སློབ་གྲྭ་འདི་ལ་ད་འཛིན་གྲྭ་ལྔ་པ་བར་དུ་མ་གཏོགས་ཡོད་མ་རེད། ཉི་མ་ཉིན་གང་དེ་བཅད་ཡིན་པ། འཛིན་གྲྭ་རེ་རེ་བཞིན་དུ་ཕྱིན་ག་རེ་བྱེད་ཀྱི་འདུག་ང་སྐྱིད་ཤོས་བྱུང་མི་ཚེ་ནང་ཞེ་པོ་ཅིག་དགའ་སོང་དེ་ཉིན་དེ། པར་ད་ལྟ་ཉར་དུ་ཡོད། ཕྱི་རྒྱལ་འགྲོ་དུས་བསམ་བསམ་ངས་འདི་བསྟན་གྱི་ཡོད། ད་སྤུ་གུ་ཆུང་ཆུང་དེ་ཚོ་ལོ་ཆུང་ཆུང་རེད་དེ་རིག་པ་ཡག་ག་ཅིག་འདུག་འཚར་ལོངས་ཡག་ག་ཅིག་འདུག་གུ་ཡངས་ག་ཅིག་འདུག་ཨ་ནི་འཛིན་གྲྭ་ནང་བསྡད་དུས་དཔེ་དེ་དགེ་རྒན་སྔོན་མ་ནང་བཞིན་མ་རེད་ད། འགྱུར་བ་དེ་ཞེ་པོ་ཕྱིན་འདུག་ད་ང་ཚོ། སྔོན་མ་ཡིན་ན་སྤུ་གུ་འགུལ་སྐྱོད་བཏང་ཐུབ་ཀྱི་མེད་པ་ང་ཚོའི་སྐབས་ལ་ནི་ཞེད་ནས། ད་ཁོ་ཚོ་དཔེ་དེ་དགེ་རྒན་དེ་ཚོ་ད་ཡར་རྒྱས་ཕྱིན་ནས་མི། དགེ་རྒན་གྱིས་ཡི་གེ་བསླབ་གིན་བསླབ་གིན་ལ་སྤུ་གུ་ཚོ་ཕར་འགྲོ་གི་འདུག་པེན་སིལ་གཡར་འདུག་ཟེར་ལབ་གི་འདུག་རྒན་ལགས་གཅིག་གཅིག་ག་རེ་ཟེར་རྒན་ལགས་འཐེན་གི་འདུག་དཔེ་གུ་ཡངས་པོ་སྣང་བ་སྐྱིད་པོ། ཞེ་པོ་འདི་ག་རེ་ཤག་བརྟག་དཔྱད་བྱེད་དགོས། གཅིག་ནི་སློབ་གྲྭ་ཁོ་རང་ནང་ལ་ད་འགྱུར་བ་ཞེ་པོ་ཕྱིན་རེད། གཉིས་ནི་ཕ་མ་དེ་ཚོ་འཁྲིས་ལ་ཡོད་རེད་བ། གཅིག་སོ་སོ་ཟ་ཡས་འཐུང་ཡས་དང་བདག་པོ་རྒྱག་ཡས་ཕ་མ་འཁྲིས་ལ་ཡོད་དུས་འདི་ཁྱད་པར་ཕྱིན་འདུག་བ། ད་upper TCV་ལ་ང་འགྲོ་དུས་སློབ་གྲྭའི་ལོ་ཚད་དེ་དང་གཅིག་པ་གཅིག་རྐྱང་གཅིག་ལྟ་ཡོང་དུས་སྤྱིར་བཏང་དཔེ་མ་སྲིད་བདག་པོ་ཡག་པོ་རྒྱབ་ཤག་ཡིན་ན་ཏོག་ཙམ་ཁྱད་པར་མཐོང་སོང་། དེ་ག་རེ་ཡིན་ན་ཟེར་དྲིས་དུས་ཁོ་ཚོ་དེའི་སླེབས་རྒྱ་སྤུ་གུ་མང་པོ་ཅིག་ཕ་མ་ཐག་རིང་པོ་རེད་དོ་སྙིང་རྗེ། དེ་འདྲས་ཀྱི་འཚར་ལོངས་སི་ཁྱད་པར་དེ་འདྲས་འགྲོ་གི་འདུག་བ། འོ་དེ་བྱེད་དུས་ད་ང་ཚོ་སློབ་གྲྭ་ལ་ཡོད་དེ་གི་སྤུ་གུ་དེ་གི་ད་ག་རེ་ཟེར་དགོས་རེད། ཕ་མས་ཀྱི་བདག་པོ་རྒྱག་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཨ་ནི་དེ་དང་མཉམ་དུ་ང་འདི་ཅིག་བཤད་སྙིང་བྲོད་སོང་། ད་དུས་དྲན་འདིའི་སྐབས་ལ་ང་ཚོ་དྲན་གསོ་བཏང་དགོས་གལ་ཆེ་ཤོས་དེ་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དྲན་དགོས་ཡ་དེ་རེད། དེ་ང་དཔེ་མཚོན་སྒང་ནས་བལྟས་ཚེ་ང་རང་གི་མི་ཚེའི་ཐོག་ནས་དཔེ་མཚོན་ཐོག་ནས་ཅིག་བཤད་ན་བསམ་སོང་། ད་སྤྱིར་བཏང་བཀའ་དྲིན་ཆེན་པོ་རེད། ང་ཚོ་ཚང་མས་ལབ་ཀྱི་ཡོད་རེད། དེ་སོ་སོ་སོ་བསམ་བློ་བཏང་ན། དཔེར་ན་ང་ཚོ་འགྲོ་བ་ཡིན་ན། ང་བོད་ལ་སྐྱེས་ཡོད་རེད་བ། བོད་ལ་སྐྱེས་ནས་བོད་ལ་ཆོས་ཐོག་ཡོང་། ང་ཚོ་མི་ཚང་ད་ཕྱུག་པོ་ཞེ་པོ་དེ་འདྲ་ད་མ་རེད་དེ་གང་ཅི། འགྲིག་ཐག་ཆོད་ཡོད་རེད། ད་འགྲིག་ཐག་ཆོད་ཟེར་དུས་ང་ཚོ་འབྲོག་པ་རེད་བ། སྟག་དང་ལུག་དང་གཡག་དེ་ཚོ་མང་པོ་ཡོད་ཟེར་བ་གཞན་དག་གང་ཡང་ཡོད་མ་རེད། འགྲིག་ཐག་ཆོད་ཡོད་རེད། དེ་ནས་རྒྱ་མི་སླེབས་ནས་ང་ཚོ་ཆོས་ཐོག་བརྒྱབ་ནས་ཡོང་དུས། རྒྱ་མི་གི་རྗེས་དེད་ནས་དེ་དངངས་སྐྲག་ཡོང་དུས་ཀྱང་དེ་འདྲའི་ཁ་ཤས་ད་ལྟ་ང་དྲན་གྱི་འདུག་གསལ་པོ། དེ་ནས་བལ་ཡུལ་ཁུལ་ནས་ཡོང་དུས་ཨ་ནི་ག་གེ་ཡོད་མ་རེད་བ། ད་མི་འདུག་ང་ཚོ་སློང་མོ་བརྒྱབ་རེད་རེད། ང་ཨ་མ་མཉམ་དུ་སློང་རྒྱག་ག་འགྲོ་གི་ཡོད། ད་ང་ཚིག་འདི་ད་ལྟ་བརྗེད་ཀྱི་མི་འདུག་ཨ་མ་བིག་ཆ་དེའོ། ཨ་མ་བིག་ཆ་དེའོ། ཨ་མ་བིག་ཆ་དེའོ་ཟེར། ད་སྤུ་གུ་ཆུང་ཆུང་ལ་ད་དོ་སྣང་སུ་ཡོད་མ་རེད་བ། ངའི་ཨ་མ་གིས་འདི་ལབ་དུས་ང་གིས་འདི་ལེན་འདོད་བྱས་ནས་ལག་པ་ཆུང་ཆུང་དེ་བཀྱག་དུས་ཨ་མ་སེམས་སྐྱོ་ནས་མིག་ཆུ་བཏང་གི་རེད། ངས་དྲན་གྱི་འདུག་ད་ལྟ་མིག་ཆུ་བཏང་ནས་ང་ཁ་བཙུམ་ཟེར་གྱི་རེད། འདུག་བྱུང་རེད། ད་ག་གེ་མི་འདུག་བ། དེ་ནས་ཡར་ཡོང་ནས་སློབ་གྲྭ་ཡོང་དུས་སློབ་གྲྭ་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སློབ་གྲྭ་འགྲོ་ས་ཡོད་པ་ཁོ་རང་བཀའ་དྲིན་ཆེན་པོ་རེད་དེ། ཁ་ལག་དང་གང་ཅིའི་ཐད་ནས་དེང་སང་ནང་བཞིན་ག་བ་ཡོད་རེད། དེ་དུས་ང་ཚོ་ཨ་མི་རི་ཀའི་གཞུང་གིས་སྐྱོབ་གསོ་གནང་བཞག་ཆོག་གི་གྲོ་ཆག་དེ་དང་། ཨ་ནི་ག་རེ་ཟེར་དེ། མར་ཏི་སྣུམ་འདྲ་བོ་ཅིག་ཡོད་བ། དེ་ཚོ་སྤྲད་ནས་གྲོ་ཆག་དེ་ཚོ་ནང་ལ་ཕྱེད་ཀ་འབུ་རེད། འབུ་དམར་པོ་གཤོག་པ་ཡོད་དེ་གའི་བཟོ་འདྲ་ཅིག་ཡོད་བ། དེ་ཚོ་ཟས་གུང་བཟོས་ནས་ད་ད་ག་རང་ཟ་བསྡད་རེད་ད། བཀའ་དྲིན་ཆེན་པོ་ཞུ་རེད། དེ་ཡིན་ན་དེ་དུས་ད་ཁག་མི་འདུག་བ། དེ་དུས་ཞེ་ས་མ་ཞུ་ན་སྐྱབས་མགོན་རིན་པོ་ཆེ་ནས་བྱས་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་སློང་བརྒྱབ་ནས་དེ་ཚོ་རག་གི་ཡོད་རེད་མ་གཏོགས་དེ་རག་པ་ཙམ་གྱིས་ཞེ་པོ་རེད་བ། དེ་ང་གཅིག་ཞུ་སྙིང་བྲོད་སོང་། འདུག་བྱས་ནས་ཡོང་ནས་ཨ་ནི། ད་གང་ཅི་སློབ་གྲྭ་འདུག་བྱས་བྱས་ད་འཛིན་གྲྭ་11་ཐོན་འདུག་བྱས་རེད། ད་འདི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཚང་མ། ད་འདི་ཚར་ནས་མཚན་ཉིད་གྲྭ་ཚང་ལ་ལོ་ཕལ་ཆེར་13་14་ཅིག་བསྡད་ཡིན། ནང་ཆོས་སྦྱངས་ནས་དེ་བྱས་ནས་ད་འདུག་བྱས། འདུག་བྱས་ནས་ཨ་ནི། ད་ཉམས་མྱོང་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། བོད་པའི་སྤྱི་ཚོགས་རང་ལ་བསྡད་ནས་ད་གིན་གོང་ལ་བཀའ་སློབ་གནང་སོང་ང་། དཀའ་ངལ་ཡོད་པའི་སྐབས་ལ་ཏོག་ཙམ་ཅིག་སོ་སོས་བློ་ཆེན་པོ་བཏང་མ་ཐུབ་ན། ཅིག་ཟ་ཡས་འཐུང་ཡས་མེད་པ་དེ་འདྲ་དེ་བསྡད་དགོས་མི་འདུག་བ། ཟ་ཡས་འཐུང་ཡས་ཅིག་ཡོད་རེད། བསྡད་ས་ཅིག་ཡོད་རེད། དེ་འདྲ་ཅིག་ལ་ཏོག་ཙམ་འདོད་ཆུང་ཆོག་ཤེས་བྱས་ནས་འཛམ་བུ་གླིང་ལ་བིལ་གེ་ཊི་ལ་ཡོད་པ་ཚང་མ་ང་ཚོ་ཡོད་དགོས་མ་རེད་བ། འོ་དེ་ཏོག་ཙམ་འདོད་ཆུང་ཆོག་ཤེས་བྱས་ནས་བློས་བཏང་བྱས་ན་སོ་སོའི་བསོད་ནམས་བསགས་ཡས་བག་ཆགས་བཞག་ཡས་བག་ཆགས་བཟང་པོ་བཞག་ཡས་དེ་འདྲའི་རྒྱུ་མཚན་འགྲོ་གི་ཡོད་ས་རེད་བསམ་ངས་བསམ་བློ་འཁོར་སོང་། དེ་འཁོར་སྟངས་ག་འདྲ་རེད་ཟེར་ན། ང་རང་དཔེ་མཚོན་ཞུས་པ་ཡིན་ན་ངས་བློས་བཏང་བྱས་ཡོད་ཟེར་གྱི་མ་རེད། གཅིག་གིས་བློས་བཏང་བྱས་ཡོད་མ་རེད། ངས་འཇོན་ཡོད་མ་རེད། དེ་ཡིན་ན་སོ་སོ་ད་བསོད་ནམས་དཔེ་ཁོག་དེ་འདྲ་ཡིན་གྱི་རེད་བ། དཔེར་ན་ཨ་མི་རི་ཀར་ཆ་བཞག་ན་ བོད་པའི་སྤྱི་ཚོགས་ནང་ནས་ཨ་མི་རི་ཀ་ཕལ་ཆེར་དང་པོ་འགྲོ་མཁན་གྲངས་རེད། ང་གོ་སྐབས་རག་མཁན། དེ་དུས་དེ་དཔེ་དེ་ཨ་མི་རི་ཀ་འགྲོ་ཡི་བི་ཟ་གཅིག་དེ་ཕར་ཞུ་དགོས་མི་འདུག Multi entry10 year visa ཁྲག་ཁྲག་སྤྲད་འདུག་དེ་ནས་ཕར་ཕྱིན་ཟླ་བ་གཅིག་ཡིན་ན་རེད། གསུམ་ཡིན་ན་རེད། ཐེངས་མང་པོ་ཕྱིན་རེད། ཕྱིས་སུ་སྐྱབས་མགོན་རིན་པོ་ཆེ་ཞབས་ཞུ་ཆགས་ནས་དེ་ཁོ་བི་ཟ་ལས་སླ་པོ་རག་གི་རེད་བ། དེ་ཚོ་ཚང་མ་ཡོད་རེད་དེ་ཨ་རི་བསྡད་ཡོད་མ་རེད་ང་། ད་དེ་མ་བསྡད་པ་དེ་ངས་ལྷག་བསམ་བྱས་ནས་དཔེ་དེ་ང་ཡག་དྲགས་ནས་ཡོང་གི་འདི་ཟེར་གི་མེད་ད། ང་ད་ལྐུགས་པ་རེད་ལྐུགས་པ། ལྐུགས་པ་ཡིན་དུས་ད་མགོ་བདེ་པོ་བྱེད་མ་ཤེས་དུས་ཕར་ཕྱིན་ཚུར་ལོག་དགོས་ཡོད་བསམ་ནས་ལོག་ཡོང་རེད། ད་དེ་རང་རེད། ཡིན་ན་དེའི་གི་ད་འབྲས་བུ་དེ་ངས་ཤེས་དགོས་རེད་ད། དེ་འདྲས་བྱས་པའི་འབྲས་བུ་དེ། དེ་གཅིག་བཤད་སྙིང་བྲོ་སོང་། གཉིས་པ། ལོ་ཁ་ཤས་ཀྱི་གོང་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཝཱ་ར་ཎ་སི་ལ་དེ་གསུང་ཆོས་མ་རྡོ་རྗེ་གདན་ལ་གསུང་ཆོས་གནང་ཡ་བྱས་ནས་གནང་མ་ཐུབ་ཞེ་པོ་སྙུང་ངེས་ལོ་གཅིག་ཡོད་པ། ཨོ་དེའི་ལོ་དེ་ལ་སྐྱབས་མགོན་རིན་པོ་ཆེ་ད་ཕྱི་རྒྱལ་མང་པོ་ཅིག་སླེབས་བསྡད་ཤག་ཁྱོད་རང་གིས་དགོང་དག་དེ་བ་ཅིག་འགྲེལ་བཤད་རྒྱབ་ཤོག་ཟེར། ངས་ཉི་མ་ཁ་ཤས་བཤད་ག་བྱས་རེད། དེ་དུས་ཁེ་ན་ཌའི་མི་གཅིག་གིས་ཁོ་རང་རྣ་བ་རེ་ཞིག་འགྲོ་ཡིན་ཟེར། ང་ཁེ་ན་ཌ་ལ་ཡོང་རོགས་ཟེར་ཕར་ཕྱིན་བྱས་རེད། ཕར་ཕྱིན་དུས་ཕ་གི་གཙུག་ལག་སློབ་གཉེར་ཁང་ལ་ཅིག་བསྡད་དུས། ཨ་ནི་ཕ་གི་དེ་གི་ཨེ་ཤ་ཌི་པར་མེན་གྱི་འགན་འཛིན་དེ་གིས། ད་ཁྱོད་རང་ད་ག་རང་ལ་བསྡད། PhD དེ་ཚོ་བྱས། དེའི་སྔོན་ལ་MPhil དེ་ཚོ་བྱས། ང་ཚོ་རོགས་པ་བྱེད་དགོས་ཟེར། ཨ་ནི་ཕ་གི་བསྡད་ཤོག་པོ་རོ་ཕེ་སར་ཤིབ་དེ་དུས་ཚེ་རིང་ཤཱཀྱ་ཕར་འགྲོ་ཡི་རེད། དེ་ཆ་ཚང་ཁྱེད་རང་ལ་སྤྲད་དགོས་ཟེར། དེ་དཔེ་གོ་སྐབས་ཞེ་པོ་རག་སོང་། ད་དེང་སང་བསམ་བློ་བཏང་ན། ད་ལྐུགས་པ་རེད་བ་ཡང་། ད་དེ་དུས་ང་ལྐུགས་ཀྱི་ཡིན་ས་སླེབས་ཚར་རེད། ད་ལོ་ཡག་སེ་སླེབས་ཚར་རེད། ཞེ་པོ་ཞེ་པོ་ཆུང་ཆུང་ནི་མ་རེད། ད་གང་བྱེད་བསམ་ནས་ཡང་ཚུར་ལོག་ཡོང་ཡིན་པ། དེ་ང་འཇོན་དྲགས་ནས་ཡག་དྲགས་ནི་མ་རེད་ད། ཡིན་ན་དེ་ག་བྱས་བཞག་པ་དེ་གཞན་དག་ལ་ཕན་ཡོད་མེད་ང་རང་ཕན་གྱི་འདུག་ཟེར་བ་ད་ལྟ་བར་དུ་འདུག་ཟེར། རེད་བ། ཨེ་ནི་ང་ལས་ཀ་དང་པོ་འགོ་བཙུགས་དུས། མཚན་ཉིད་གྲྭ་ཚང་ཐོན་ནས་ལས་ཀ་འགོ་བཙུགས་དུས། ལྡི་ལི་བོད་ཁང་ལ་ལས་ཀ་འགོ་བཙུགས་རེད། ལྡི་ལི་བོད་ཁང་ལས་ཀ་འགོ་བཙུགས་དུས་ཟླ་བ་ལ་སྒོར་མོ་600རེད་གླ་ཆ། དེ་ནས་དེ་རྗེས་ལ་ཡང་སྐུ་སྒེར་ཚང་སླེབས་དུས་སྒོར་མོ་900རེད། ད་འདུག་འདུག་བྱས་ནས་བསྡད་འདུག་བྱས་བསྡད་བསྡད་པ་དེ་གིས་ང་ཟ་ཡས་འཐུང་ཡས་ལ་ནི་དཀའ་ངལ་རག་མ་ག་གེ་ཅིག་འཕྲད་མ་སོང་། ཡག་རུ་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 ཕྱིན་སོང་། ཨེ་ནི་ག་རེ་མི་འདུག་ཟེར་ན་སོ་སོ་སྤྱི་ཚོགས་འདི་འདྲེས་བསྡད་པ་ཡིན་འདྲེས་བསྡད་ཡས་གོ་སྐབས་ཡོད་དུས། ཁྲ་ལ་ཕྲན་བུ་ཞབས་ཕྱི་ཞུ་ཡས་གོ་སྐབས་ཅིག་རག་གི་འདུག་བ། དེ་འདྲ་ཞུ་ད་ད་ལྟ་ཕྱི་མིག་ལྟ་དུས་ང་བློས་བཏང་བྱས་ནས། ཅིག་ལྷག་བསམ་ཆེ་དྲགས་ནས་བྱས་པ་དང་མ་རེད་དེ། སོ་སོའི་ལས་དང་སྨོན་ལམ་གྱི་དབང་གིས་འདི་འདྲས་ཅིག་ཆགས་བསྡད་པའི་འབྲས་བུ་དེ་ལ་ད་ལོ་73སླེབས་ཚར་སོང་། འདུག་སེ་མ་བྱས་ལྟ་ཡོང་དུས། སོ་སོ་དགའ་གི་འདུག་ད་འགྲིག་འདུག་བ་ཟེར། བསོད་ནམས་ཆེན་པོ་རེད་འདུག་བ་ཟེར། ལོ་སྟོབས་ན་འདི་རྒྱལ་བ་རིན་པོ་ཆེ་འཁྲིས་ལ་བསྡད་ཡ་རག་རེད་རེད་བ། ཡང་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད་བསམ་ནས་དེ་དགའ་བ་དེ་སླེབས་ཀྱི་འདུག་བ། ད་དེ་མིན་པ་བྱས་དུས་སྟོན་མཁན་མགོ་བདེ་དྲན་སྤྲོད་འདྲ་བ་བྱས་འགྲོ་བ་བྱས་ཡོད་ན་ཡག་སླེབས་འདུག་ག་ལོས་ཧ་གོ་ཡ་ཡོད་མ་རེད། ད་གྲྭ་པ་དེ་སྔ་ས་ནས་ལོག་ས་ཡོད་ཀྱི་རེད། ཐག་ཆོད་རེད། ད་ང་ཚོ་གཞན་དག་ཚོ་ག་རེ་བྱེད་ཀྱི་འདུག་བལྟས་ན་གཅིག་པ་རེད་བ། ང་ཚོ་མི་གཅིག་པ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཡོད་ཡོད་པ་རེད་བ། ད་གྲྭ་པ་ལོག་པ་ཙམ་གྱིས་འདུག་བ་ད་གལ་མ་རེད་དེ། སྤྱིར་བཏང་གང་ཅི་ད་ང་རང་གི་ད་ལྟ་དཔག་ཚོད་ཀྱིས་བྱེད་ཐུབ་ཡོད་དུས་ཚོད་ཕལ་ཆེར་བྱེད་རག་མ་རེད། ད་དེ་ང་དཔེ་མཚོན་མང་པོ་ཞུས་ཡོད་དེ། ངས་སྙིང་བསྡུས་ཅིག་འདི་འདྲས་ཅིག་ཞུས་ན་བསམས་སོང་། བྱས་ཙང་སོ་སོ་ཅིག་ཏོག་ཙམ་ཅིག་བློས་བཏང་བྱེད་དགོས་པའི་དུས་ཚོད་ཅིག་ཆགས་འདུག་ཡོད། ལྷག་པར་དུ་ད་ཐེངས་ཀྱི་གོང་ལ་ཞུས་སོང་བ། དཀའ་ངལ་ཡོད་པའི་སྐབས་ལ་དེ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་འདི་དྲན་གསོ་འདྲ་བོ་ཅིག་ཞུ་ཡས་བྱུང་། དེ་ནས་སྐད་ཆ་གཅིག་ངས་འདི་བཤད་ནས་དྲན་གསོ་ཚུལ་དུ། བོད་པས་ད་བོད་མི་འདི་ཚོ་སྐྱབས་བཅོལ་ལ་ཚུར་སླེབས་ནས་ད་ཆོས་ཐོག་བརྒྱབ་ནས་ཡོང་དུས་ད་སྙིང་རྗེ་ཁྱི་ཡ་ག་གེ་ཡོད་མ་རེད། ད་ཅི་ངས་གནས་ཚུལ་བཤད་པ་གཅིག་པ་རེད། ག་རེ་ཁྱི་ཡོད་ཟེར་ན་སོ་སོ་ཕྲུ་གུ་དེ་ཁྱི་ཡོད་རེད། ད་དེ་མཉམ་དུ་སྐུ་གསུང་ཐུགས་རྟེན་འདྲ་བོ་རྩ་ཆེན་པོ་བརྩིས་ཡོད་ཟེར་དེ་འདྲས་གཅིག་གཉིས་མ་གཏོགས་ཁྱི་ཡོད་མ་རེད། ཨ་ནི་ཚུར་སླེབས་ཚར་བའི་རྗེས་ལ་རྒྱ་གར་སླེབས་ཚར་བའི་རྗེས་ལ་ད་མང་ཆེ་ཅིག་གིས་ད་སྐུ་གསུང་ཐུགས་རྟེན་དེ་སྐུ་མདུན་ལ་ཡར་ཕུལ། སྤུ་གུ་དེ་ད་སྐུ་མདུན་གྱིས་གཅིག་གནང་རོགས་བྱེད་ཟེར་ལབ་ན་མ་གཏོགས་ཚང་མ་སྐུ་མདུན་ལ་རྩིས་སྤྲད་འོ་ད། ད་ངས་དཔེ་མཛོད་ལ་བསྡད་ཀྱི་ཡོད་ཙང་ངས་གནས་ཚུལ་འདི་ཤེས་སོང་ཨ། དཔེ་མཛོད་ལ་ད་ལྟ་སྐུ་མང་པོ་ཞིག་དེ་འདྲས་ཕུལ་ཡོད་རེད། བྱས་ཙང་སྤུ་གུ་དེ་གྱད་ཡར་ཕུལ་ཡོང་དུས། ད་སློབ་ཕྲུག་འདྲ་བོ་ཅིག་ད་སྤུ་གུ་ཆུང་ཆུང་འདྲ་བོ་ཅིག་སྡེ་ཚན་གཅིག་སླེབས་པ་འདྲ། དུས་དེ་གྲ་སྒྲིག་གཅིག་ཀྱང་ཡོད་མ་རེད་བ། དེ་བདག་པོ་མ་ཐེབས་བསྡད་པའི་སྐབས་ལ་ཡང་སྡེ་ཚན་གཉིས་པ་ཅིག་སླེབས་འདུག་བ། སླེབས་དུས་དུས་དུས་རྒན་བསྟན་འཛིན་ལགས་དང་ཁོང་ཚོ་དྲངས་ཏེ་ཡོད་རེད་ད། ཨ་ནི་ད་དེ་འདྲ་གཅིག་སླེབས་སོང་ག་རེ་བྱེད་དགོས་རེད་ཟེར་སྐུ་མདུན་སྙན་སེང་ཞུ་དུས་སྐུ་མདུན་ཕར་གཟིགས་ཚུར་གཟིགས་བྱས་ནས། ད་དེ་གདན་དེ་ཁྱེར། སྐུ་མདུན་བཞུགས་སར་དེ་འདྲའི་གདན་ཆེན་པོ་ཅིག་བཏིང་བཞག་ཡོད་ས་རེད་བ། ཞབས་གདན་ཅིག་དེ་ཁྱེར། ཀར་པེཊ་ཅིག་ཨ་ནི་དེའི་ཕྱེད་ཀ་ཕར་བཏིང་ཕྱེད་ཀ་གོན། དེ་འདྲས་བྱས་ནས་སྤུ་གུ་དེ་ཚོ་བསྡད། ཨ་ནི་རྒན་བསྟན་འཛིན་ལགས་དང་ཁོང་ཚོ་ཁ་ཤས་ཀྱིས་དཔེ་ཟླ་ཤོད་སྡེ་བ་ལ་ཕྱིན། དེ་དུས་སར་དར་ཅིག་འདུག་ཁོང་ཚོ་ལ་སྐུལ་བྱས་ང་ཚོ་སྤུ་གུ་དེ་འདྲས་སླེབས་སོང་གོན་ཡས་མེད་ཟེར་སྤྲད། ཅིག་ཀམ་པ་ལི་འདྲ་བོ་སྤྲད་རོགས་བྱེད་ཟེར་ནས་ཀམ་པ་ལི་རྙིང་པ་མང་པོ་རག་ད་དེ་ཚོ་ངས་འདི་ད་ག་ཟེར་རྒྱས་པོ་ངས་བཤད་དགོས་མ་རེད། རྒན་བསྟན་འཛིན་ལགས་ལོ་རྒྱུས་ནང་ཆ་ཚང་འདུག་ད་དེ་ལྟར་དེ་ལ་སོགས་པ་སྔ་མ་དཀའ་ལས་ཁག་པོ་ཡོད་པའི་སྐབས་ལ་འདུག་སེ་དཀའ་ལས་འདུག་སེ་རྒྱབ་བྱས་ནས་ད་ལྟ་ང་ཚོ་དེའི་བར་དུ་ད་ལྟ་སླེབས་རེད་བ། སླེབས་དུས་ད་ལྟ་ང་ཚོ་དཀའ་ལས་རྒྱབ་ཀྱི་ཡོད་ཟེར་ག་བྱས་རེད་མ་གཏོགས་ཀྱི་མཐུན་རྐྱེན་ཞེ་པོ་ཅིག་འཛོམས་ཚར་འདུག་བ། ད་ཤུགས་ཏོག་ཙམ་ཅིག་རྒྱབ་ཐུབ་ན། ད་སྐད་ནི་ཤེས་ཀྱི་ཡོད་པ་རེད། ཐོག་མ་དེ་སླེབས་དུས་སྐད་ནི་ཤེས་ཀྱི་ཡོད་མ་རེད། ཅིག་གང་བྱེད་པ་ད། ཨ་ནི་དཔེ་དེ། ད་དེ་སྒྲུང་མང་པོ་ཡོད། སྒྲུང་མང་དྲགས་ན་ཆོ་མི་འདུག་འོ་དེ་དུས་ཚོད་ང་ཚོ་ཅིག་དྲན་གསོ་བཏང་ཡོད་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་ང་ཚོ་དཀའ་ལས་ཁྱོན་ནས་ཡོད་མ་རེད། དྲང་པོ་བཤད་ན། འོ་དེ་ཅིག་བསམ་བློ་བཏང་ན་བསམ་སོང་། དེ་ནས་ད་ལྟ་དེ་ད་གཞན་དག་མང་པོ་བཤད་དགོས་ཡ་མི་འདུག་དེ་ང་ཚོ་སློབ་སྦྱོང་བྱེད་སྟངས་སྐོར་ལ་ཅིག་ད་སློབ་སྦྱོང་དང་འབྲེལ་ཡོད་ཚིག་ཁ་ཤས་ཞུས་པ་ཡིན་ན། སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་གཅིག་དང་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་མང་པོ་ཞིག་ཡོད་རེད་པ། ད་དེ་ཚོ་རྒྱས་པོ་ཞུ་དགོས་ཀྱི་མི་འདུག་དེ་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་དེ་བསླབ་པ་གསུམ་ཟེར་ཏེ། དེ་ལ་གཞི་བཞག་ནས་ད་བསླབ་དགོས། དངོས་གནས་བྱས་ན་ནང་ཆོས་གཞི་བཞག་བྱས་ན། ཧིན་དི་སྐད་ལ་བསྒྱུར་ན་three shiksha ཟེར་three education ཟེར་ལབ་ཀྱི་ཡོད་རེད། ཨིན་ཇི་མང་ཆེ་three training ཟེར་ལབ་ཡོད་རེད། ད་དེ་ག་རེ་ཟེར་ན་གཅིག་ཡ་རབས་སྤྱོད་བཟང་ཚུལ་ཁྲིམས། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར། ཡ་རབས་སྤྱོད་བཟང་དེ་མེད་ན་གཅིག་ཀྱང་ཡོང་གི་མ་རེད། ནང་ཆོས་ནང་གསལ་པོ་བཤད་ཡོད་རེད། གཉིས་པ་དེ་ལ། ཆོས་ཡིན་ན་རེད། དེ་མིན་པའི་རིག་གནས་ག་རེ་ཡིན་ན་དེ་ལ་རིག་པ་སྒྲིམ་དགོས་རེད་ཟེར་ཏེ། ཏིང་ངེ་འཛིན་གྱི་བསླབ་པ་ཟེར་དེ་རིག་པ་སྒྲིམ་དགོས་རེད་ཟེར་གི་ཤེས་དགོས་རེད། རིག་པ་མ་སྒྲིམ་ན་གཅིག་ཀྱང་ཡོང་གི་མ་རེད་ཟེར་དགོས་རེད། གསུམ་པ་དེ་ལ་ཤེས་རབ་ཀྱི་བསླབ་པ་ཟེར་དུས་གཞན་དག་གང་ཡང་མ་རེད། ཀླད་པ་བེད་སྤྱོད་བཏང་དཔྱད་པ་བྱེད་ཟེར་དགོས་རེད། ད་ད་ག་རང་གི་དཔེ་ད་རྒྱས་ཤིང་རྒྱས་པ་ཅིག་ཕར་གཟུགས་པོ་ཡིན་ན་ཡག་པོ་ཞེ་པོ་ཅིག་བཟོས་ཡོད་དེ་གི་ཅིག་རེད། རེད་བ། དེ་ཅིག་ང་ཚོ་གཞིར་བཞག་ནས་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ད། དེའི་སྒང་ལ་གང་ལྟར་མདོར་བསྡུས་ན་བོད་པའི་ཤེས་ཡོན་གྱི་ནང་ཆོས་ཀྱི་ཤེས་ཡོན་སྤྲད་སྟངས་འདི་ནང་ལ། དེ་འདྲའི་གི་བསླབ་པ་གསུམ་དེ་གཞིར་བཞག་གཞིར་བཞག་པ་དེ་ལ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ཟེར་ལབ་པ་རེད། དང་པོ་དགེ་རྒན་རྩ་ནས་དེབ་ཀློག་གི་ཡོད་ན་འདྲ། དགེ་རྒན་རྩ་ནས་ཉན་ན་ཐོས་པ་བྱས། ད་དེ་ཐོས་མང་པོ་ཅིག་གིས་ཐོས་ཀྱི་ཡོད་མ་རེད་པ། སློབ་གྲྭ་འགྲོ་གི་ཁོ་རང་ཡོད་མ་རེད། མི་ཚོ་ཉན་གྱི་ཡོད་མ་ཐོས་ཀྱི་ཡོད་མ་རེད་པ། ཐོས་པ་གལ་ཆེན་པོ་རེད། ད་ཐོས་པ་ཙམ་ཕན་གྱི་མ་རེད། སོ་སོ་གིས་བསམ་བློ་བཏང་དགོས་རེད་བསམ་ཟེར་གྱི་འདུག་ད་བསམ་བློ་བཏང་བ་གཅིག་པུས་ཕན་གྱི་མ་རེད་དེ། ཡང་ཡང་གོམས་ནས། སོ་སོ་གི་མི་ཚེ་གི་ཆ་ཤས་ནང་ལ་ཡོད་པ་ཅིག་བྱེད་དགོས་རེད་ཟེར། གོམས་འདྲིས་བསྟེན་ནས་དེ་སྒོམ་ཟེར་དགོས་རེད། དེ་བྱེད་དགོས་རེད་ཟེར་དགོས་རེད། ད་དེ་རྗེས་སུ་དེ་ག་རེ་བྱེད་དགོས་ཟེར་ན། ཐོས་བསམ་སྒོམ་གསུམ་བྱས་ཟེར་བའི་རྗེས་ལ་ཨེ་ནི་འཆད་རྩོད་རྩོམ་གསུམ་ཟེར། ཨེ་ནི་ད་གིན་གསུངས་སོང་ཨ། མི་ལ་ཕར་འགྲེལ་བཤད་རྒྱབ་ཡས། ཨེ་ནི་ག་རེ་ཡིན་ན་གཅིག་བྲིས་ཡས་བྲིས་ཐུབ་ཡས། ཨེ་ནི་རྩོམ་རྒྱབ་ཡས། དེ་ཚོ་བྱེད་དགོས། འཆད་རྩོད་རྩོམ་གསུམ། ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། ཨེ་ནི་མི་ཁོ་རང་ག་འདྲས་ཅིག་དགོས་རེད་ཟེར་ན། ཨེ་ནི་ག་རེ་ཟེར་དགོས་རེད། མཁས་བཙུན་བཟང་གསུམ། ཤེས་བྱ་ཡོན་ཏན་ལ་མཁས་པོ་ཡོད་དེ་གིན། ཤེས་བྱ་ཡོན་ཏན་མཁས་པོ་ཡོད་ན་ཡང་ཡ་རབས་སྤྱོད་བཟང་མེད་ན་ང་ནི་ཆོས་གཅིག་ཀྱང་མཐོང་མི་འདུག་དྲང་པོ་བཤད་ན། ད་ནི་ཤེས་བྱ་ཡོན་ཏན་མེད་ན་ཡང་སྨོན་ལམ་རྒྱབ་ཀྱི་ཡོད། ཤེས་བྱ་ཡོན་ཏན་མེད་ན་ཁོ་རང་སྤྱོད་པ་ངན་པ་ཡོད་ན་མི་ལ་ཞེ་དྲག་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ད་ཤེས་བྱ་ཡོན་ཏན་ཡོད་དུས་ཨེ་ནི་ཡ་རབས་སྤྱོད་བཟང་མེད་དུས་ཁོ་ཁ་བདེ་པོ་བཤད་ཐུབ་ཀྱི་འདུག་ཡི་གེ་བྲིས་ཐུབ་ཀྱི་འདུག་སྤྱི་ཚོགས་ཆ་ཚང་དཀྲུག་ཐུབ་ཀྱི་འདུག་བ། དེ་ཡོན་ཏན་མེད་ན་ཡག་རེད། མཁས་བཙུན་བཙུན་པོ་དགོས་རེད་ཟེར་དུས་ད་ཡ་རབས་སྤྱོད་བཟང་དགོས་རེད་ཟེར་བ་རེད། ཨེ་ནི་བཟང་པོ་ཟེར་དུས་ད་གཙོ་བོ་མི་གཞན་ལ་ཕན་ཐོགས་བྱེད་དེ་མཁས་བཙུན་བཟང་གསུམ་ཟེར་དུས་ད་དེའི་ནང་ལ་སྲོལ་རྒྱུན་གྱི་ད་ག་རེ་ཟེར་བ་རེད། ད་ཤེས་ཡོན་སྤྲད་སྟངས་དེ་ངས་ད་ལྟ་ཡོང་དུས་འདི་ན་ཆ་ཚང་འདྲ་ཅིག་ཚང་ཡོང་གི་འདྲ་པོ་ཅིག་མཐོང་གི་འདུག་འདི་ང་ཚོ་ཡང་ཐུགས་སྣང་གནང་དགོས་ཅིག་ཆགས་ཀྱི་འདུག་བསམ་སོང་། དེ་ནས་ང་ཚོ་ད་ལྟ་ཤེས་ཡོན་སྤྲད་པའི་སྐབས་ལ་གཅིག་ད་མདོར་བསྡུས་ནས་བཤད་པ་ཡིན་ན་སློབ་ཕྲུག་ཚོ་གི་ལུས་སེམས་བདེ་ཐང་ལ་བསམ་བློ་བཏང་དགོས་རེད། ལུས་བདེ་པོ་ཡོང་ཡས་དང་སེམས་བདེ་པོ་ཡོང་ཡས། ད་སེམས་དང་པོ་བདེ་པོ་ཡོང་ཡས་ཆེད་དུ་ད་སློབ་སྦྱོང་མ་ནོར་བ་སྤྲད་ཡས་ཅིག་རེད། དེ་ང་ཚོ་ཚང་མས་ཤུགས་ཏོག་ཙམ་རྒྱབ་ཀྱི་ཡོད་རེད། ད་ཆ་ཚང་མ་ག་ཚད་འགྲོ་གི་ཡོད་མེད་ད་དགེ་རྒན་ལ་རག་ལས་ཀྱི་རེད་བ། ད་ལུས་ཐང་པོ་ཡོང་ཡས་ལ་ཤུགས་ཞེ་པོ་ཅིག་རྒྱག་དགོས་འདུག་དེ་བཀའ་སློབ་གནང་མཁན་མང་པོ་ཅིག་གིས་འདི་ཤེས་ཀྱི་མི་འདུག་འཕྲོད་བསྟེན་བྱེད་དགོས་འདུག་ཟེར་ཏེ། འཕྲོད་བསྟེན་གཅིག་ག་མེད་ནས་དཀའ་ལས་རྒྱབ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 ་ནས་མིག་ཐང་ཐང་མེད་དེ་གིན། རྐང་པ་ཐང་ཐང་མེད་དེ་གིན་དེ་གཅིག་ག་ཕན་གྱི་མ་རེད་ད། ར་ཤི་ཡ་ལུང་པ་ལ་སྔོན་མ་ལེ་ནིན་ཟེར་མཁན་དེ་གིས་ར་ཤི་ཡ་མི་རིགས་ཚང་མ་ལུས་རྩལ་རྩེ་དགོས་ཡོད། ར་ཤི་ཡ་མི་རིགས་ཚང་མ་ལུས་རྩལ་མ་རྩེ་བ་ཡིན་ན་རྐང་པ་ཀྱོག་ཀྱོག་སྐེད་པ་གུག་དེ་གིན་མིག་ཐང་ཐང་མེད་དེ་གིན། ར་ཤི་ཡ་གི་མི་རིགས་ཁོ་རང་དེ་འདྲ་རྐྱང་རྐྱང་ཡིན་ན་ལུང་པ་དེ་ཤུགས་ཆེན་པོ་ག་འདྲ་ཡོང་གི་རེད། ཁོ་རང་དེ་མི་ཡག་ག་ཅིག་ད་མ་རེད་དེ། ཡིན་ན་ཁོས་དེའི་བསླབ་བྱ་དེ་ཚོ་ཡང་ཡག་པོ་འདུག་བ། འོ་བྱེད་དུས་ང་ཚོ་དེ་ག་རེ་ཟེར་དགོས་རེད་ད། ཅིག་ལྷག་པར་དུ་དེང་སང་དུས་ཚོད་ལ། གད་སྙིགས་ཁ་ད་junk food ཟེར་གི་འདུག་བ། ཁ་ལག་གད་སྙིགས་མང་པོ་ཞེ་པོ་ཅིག་ཟླ་ཉིན་རེད་བ། ཟླ་ཉིན་གཞེས་ཉིན་ང་ནིའུ་ཡོག་འགྲོ་དུས་ངས་འདི་ཁོ་ཚོ་ལ་ཅིག་ད་ཚོགས་གཏམ་ཟེར་ད་མ་རེད་དེ། ངས་ཤུགས་ཆེན་པོ་བྱས་ནས་ལབ་ཡིན། ཁོ་ཚོས་ཀྱི་སློབ་གྲྭ་དང་ནང་ལོགས་ལ་ཡང་ཨ་ལུ་ཅིབ་སི་དང་འདི་ཚོ་མུ་མཐུད་ནས་ཟ་བསྡད་ཀྱི་འདུག་ད་ཁྱེད་རང་ཚོ་ཕྱི་རྒྱལ་སླེབས་ནས་འདི་ཚོ་འདི་ཏོག་ཙམ་འགྱུར་བ་བཏང་དགོས་མ་རེད་པས། ལབ་ཡས་བྱུང་། དེ་ང་ཚོ་གཟབ་གཟབ་ཞུ་མ་བྱས་ན་ཀོ་ཀ་ཀོ་ལ་དང་དེ་གྱད་རྐྱང་རྐྱང་བཙོང་། དེ་གྱད་རྐྱང་རྐྱང་འཐུང་། ཨ་ནི་དུས་ཚོད་ལ་མོ་བཱལ་ཕོན་དེ་ལྟ་བཅུག་སྤུ་གུ་ལ་མིག་ལོང་འགྲོ་བྱེད་ཀྱི་ཡོད་ན་ལྟ་བཅུག་ཨ་ནི་དེ་འདྲའི་ག་རེ་བྱས་ནས་བྱེད་དགོས་ཟེར་ན་སྤུ་གུ་ཉན་གྱི་མི་འདུག་ངུ་གི་འདུག་ཟེར། ལྐུགས་པའི་སྐད་ཆ་རེད་དེ། སྤུ་གུ་ཐེངས་མ་གཉིས་གསུམ་གྱི་མཁྲེགས་པོ་བྱས་ནས་སྤྲད་གི་མེད་ཟེར་ལབ་ནས་ཁྱོན་ནས་མ་སྤྲད་ན་ཉི་མ་ཐེངས་མ་གཉིས་གསུམ་གྱི་ངུ་ཡོང་ཧ་ལས་ན་དེ་རྗེས་ལ་སྤུ་གུ་མགོ་ཚོས་གི་འདུག་བ། ད་ལབ་མ་ལབ་ཡོད་མ་རེད། སྤྲད་གི་མ་རེད་བསམ་ནས་སྤུ་གུ་ཧ་གོ་གི་འདུག་བ། དེ་ཕ་མའི་ནོར་འཁྲུལ་རེད་དུས་ཚང་མ། བྱས་དུས་ང་ཚོ་གཟབ་གཟབ་བྱེད་དགོས་མ་གཏོགས་དེ་མ་བྱས་པས་ན་བློ་ཆུང་ཕན་བཏགས་ཟེར་བ་རེད། བློ་ཆུང་ཆུང་གི་ཕན་བཏགས་སྟངས་དེ་རེད་ཟེར་བ་རེད། རེད་བ། དྲིན་ཆུང་ཆགས་རེད། དྲིན་ཆུང་། རེད་བ། ཁོ་གནས་སྐབས་རིང་ཆེན་གཅིག་ངུས་སྐར་མ་ཁ་ཤས་ཀྱི་ངུས་པ་ལ་ཁེ་ཁེ་ཡོད་མ་རེད་བ། དུས་ཚོད་རིགས་དེ་སྡུག་སྡུག་ཕྱིན་ནས་གཟུགས་པོ་འཚར་ལོངས་ཡག་པོ་མེད་དེ་གི་ཅིག་ཆགས་པ་ཡིན་ན་མི་རིགས་སྐྱོ་བོ་ཆགས་ཚར་རེད། དེ་ང་གཅིག་བཤད་སྙིང་བྲོ་སོང་། ད་དེ་ནས་ཤེས་བྱ་ཡོན་ཏན་ག་འདྲ་ཅིག་སྦྱང་བ་ཡིན་ན་དེ་མིའི་མི་ཚེ་ལ་ཕན་ཡས་ཅིག་དགོས་ཀྱི་ཡོད་རེད། དུས་ཚོད་ཀྱི་འགྱུར་བ་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་གཉིས་བསམ་བློ་བཏང་ཡས་ཅིག་གལ་ཆེན་པོ་མཐོང་སོང་། ད་མིའི་མི་ཚེ་འགྱུར་བ་མིའི་མི་ཚེ་ལ་ཕན་ཡས་ཟེར་ཡས་དེ་ལ་ད་ཕྱི་ལོགས་ཀྱི་དེང་སང་གི་འཕྲུལ་ཆས་དང་དེ་རིང་འབྲེལ་བསྡད་མཁན་ཤེས་ཡོན་དེ་གཅིག་པུ་འགྲིག་གི་ཡོད་མ་རེད། ནང་བསམ་བློ་གི་ད་ལྟ་ནང་ཆོས་དང་དེ་ཚོ་ནས་བཤད་བཞག་ཡས་ཀྱི་ཡ་རབས་སྤྱོད་བཟང་དང་ཅིག་རེ་བ་བྱམས་སྙིང་རྗེ་དང་དེ་ཚོ་མེད་ན། དེ་ང་ཚོ་ནང་ཆོས་སྦྱང་མཁན་གཅིག་པུ་གིས་ལྐུགས་པ་ཨུ་ཚུགས་བརྒྱབ་ནས་བཤད་བསྡད་ཀྱི་ཡོད་མ་རེད་ད། དེང་སང་ཕྱི་རྒྱལ་ནང་ལ་ང་ཡིན་ཟེར་མཁན་ཉམས་ཞིབ་བྱེད་མཁན་མཁས་པ་སྐད་གྲགས་ཆེན་པོ་མང་པོ་ག་ལ་འདུག་ཟེར་ན། དེ་རིང་ནས་མར་བརྩིས་ནས་2050ལ། 2050ལ་ཨ་ནི་ཤེས་ཡོན་ད་སྲིད་ཇུས་ཟེར་ན་རེད། ཤེས་ཡོན་གྱི་སྒྲོམ་གཞི་ཟེར་ན་རེད། ཤེས་ཡོན་འགྲོ་སྟངས་དེ་ག་འདྲས་དགོས་རེད་ཟེར་ལབ་ན་དྲིས་ན་དཔེ་ཁག་པོ་རེད་ལབ་འདུག་ཁོས་ལན་རྒྱབ་ཡིན། དེ་རྒྱུ་མཚན་ག་རེ་ཟེར་ན། དེང་སང་གི་ཕྱི་རྒྱལ་དེ་ཤེས་ཡོན་སྤྲད་མང་ཆེ་འཕྲུལ་ཆས་དང་དེ་རིགས་རྐྱང་རྐྱང་སྒང་ནས་འགྲོ་གི་ཡོད་རེད་བ། འགྲོ་དུས་དེ་ཞེ་པོ་ཅིག་འགྱུར་འགྲོ་གི་རེད་བ། ཞེ་པོ་ཅིག་འགྱུར་འགྲོ་གི་རེད། ཐབས་ལམ་འགྱུར་འགྲོ་དུས་ད་ལོ་50འདི་ནས་ཕར་བརྩིས་ནས་2050ལ་ཞེ་པོ་ཅིག་འགྱུར་ཚར་རེད་བ། འགྱུར་དུས་ད་དེའི་སྐབས་ལ་ག་རེ་དགོས་ཀྱི་ཡོད་མེད་ཧ་གོ་གི་མ་རེད་ཟེར་འདུག་ཁོ་ཚོས་ལབ་ཀྱི་འདུག་བ། དེ་ཧ་གོ་གི་མ་རེད། དེ་ཧ་མ་གོ་བ་ཡིན་ཙང་ད་དེའི་སྐབས་ལ་དཔེར་ན་སུའུ་ཙི་ལན་བཟོ་འདྲ་བ་ཡིན་ན་དེ་འདྲ་བྱུང་ཚར་རེད། བོད་པ་སྔོན་མ་ལས་ཀ་བྱས་དེ་གི་མང་པོ་ཤོར་ཚར་རེད་ལས་ཀ། ག་ཚད་འཕྲུལ་ཆས་ད་ཤེས་ཀྱི་ཡོད་མ་རེད་བ། ཤོར་རྒྱུ་མང་པོ་ཡོད་རེད། ད་དེ་ལ་སོགས་པ་ད་2050གཡས་གཡོན་དེ་བ་སླེབས་ན་ལས་ཀ་ད་ལྟ་ལས་ཀ་བྱས་དེ་མང་ཆེ་ཤོར་འགྲོ་གི་རེད་ཟེར་གོ་རེད། དེའི་སྐབས་ལ་ཨ་ནི་ཀ་རའི་སིས་ཟེར་གི་འདུག་ཨ་ནི་དཔེ་དེ་དཀའ་ངལ་མང་པོ་སེམས་ལ་དཀའ་ངལ་མང་པོ་འཕྲད་སྲིད་ཀྱི་རེད། དེའི་སྐབས་ལ་ཁྱོད་རང་སུས་སྐྱབས་ཀྱི་རེད་ཟེར་ན། གོཌ་གིས་སྐྱབས་ཀྱི་རེད་ཟེར་ལབ་ཡོད་མ་རེད། སངས་རྒྱས་ཀྱིས་སྐྱབས་ཀྱི་རེད་ལབ་ཡོད། ཁོས་ག་རེ་ལབ་པ་རེད་ཟེར་ན་ཁྱོད་རང་ནང་ལོགས་ལ་ནང་གི་བསམ་བློ་ཞི་བདེ་བག་ཕེབས་བཏང་ཡས་དང་དངོས་ཡོད་གནས་ཚུལ་མཐུན་པ་བཏང་ཡས་དང་རེ་བ་བྱམས་སྙིང་རྗེ་ཡོད་པ་དང་རྣམ་དཔྱོད་ཡོད་པ་དང་དེ་འདྲས་ཅིག་ཡོད་ན་ཁྱོད་རང་སྐྱབས་ཐུབ་ཀྱི་རེད། ཁྱོད་རང་སྨྱོན་པ་ཆགས་མ་རེད། དེ་མེད་ན་ཁྱེད་རང་ད་ཌི་པི་རེ་ཤན་ད་ལྟ་ནས་ཡོད་རེད་བ། ཡོད་ད། ཤུགས་ཆེན་པོ་ཡོང་གི་རེད་ཟེར་ལབ་ཀྱི་འདུག་བ། བྱས་ཙང་དེ་ནང་ཆོས་ནས་བཤད་ཡས་དེ་རྩ་ཆེན་པོ་ཆགས་སྟངས་དེ་དེ་རེད། དེ་ཅིག་བཤད་སྙིང་བྲོ། གཉིས་པ་དེ། ནང་ཆོས་ནས་བཤད་བསྡད་ཆོག་དེ་གྲྭ་པ་ཁ་ཤས་ཅིག་དང་ཨ་ནེ་ཁ་ཤས་ཅིག་ལ་མ་གཏོགས་འབྲེལ་བ་མེད་དེ་ངས་འདི་འདྲ་ཡིན་ན། རེད་བ། ཨ་ནེ་གཡུག་ཆོག་གི་རེད་བ། ཡང་དེ་མིན་ན་ང་ཚོ་བོད་པ་གཅིག་པུ་ད་འཐོམ་བསྡད་རྒྱུ་མ་གཏོགས་གཞན་དག་ལ་ཕན་ཐོགས་མེད་ན། ད་དེང་སང་ཕྱི་རྒྱལ་ག་ཚོད་ས་ཅིག་དོ་སྣང་བྱེད་ཀྱི་འདུག་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། དེབ་ག་ཚོད་ཅིག་བྲིས་ཀྱི་འདུག་ད་འདི་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ད་ཅིག་མང་པོ་ཞེ་པོ་བྲིས་ཆོག་དེ་ནང་ཆོས་ནང་གི་གླེང་ཕྱོགས་རེད་ཆ་ཚང་། དེ་དགོས་ཀྱི་ཡོད་རེད། འཛམ་བུ་གླིང་ལ་དགོས་ཀྱི་ཡོད་རེད། ཆ་ཚང་འཛམ་བུ་གླིང་ལ་ཕར་ཞབས་འདེགས་ཞུ་ཡས་ཀྱི་ང་ཚོ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཡིན་གཅིག་མིན་གཅིག་ང་ཚོ་ཤེས་དགོས་ཀྱི་འདུག་བྱས་ཙང་ཞབས་འདེགས་ཞུ་བ་ལ་སོ་སོར་དགོས་རེད་བ། སོ་སོ་མེད་ན་ཞབས་འདེགས་ག་རེ་ཞུ་ཡས་ཡོད་རེད། བྱས་ཙང་ང་ཚོ་སྦྱང་དགོས་འདུག་ཟེར་ཏེ་དོ་སྣང་བྱེད་དགོས་འདུག་ཟེར་ཏེ་རེད་བ། དེ་ངས་ཅིག་བཤད་སྙིང་བྲོ་བྱུང་། དེ་ནས་ད་ལྟ་དུས་ཚོད་འདི་འགྱུར་འགྲོ་དུས་ཟེར་ལབ་དུས། ད་གཞན་དག་དཔེ་མཚོན་འདྲ་ཅིག་བཞག་ན་ད་ལྟའི་ཆ་ལ་ཡིན་ན་ཡང་ད། སྐད་ཆ་སྡོམ་ནས་བཤད་ན། ང་ཚོ་ག་རེ་ཟེར་བ་རེད། དེ་འཕྲུལ་ཆས་ཀྱི་གཡོག་པོ་མ་འགྲོ་བ་ཅིག་བྱས་འདུག་ཟེར་ཏེ། ཤེས་ཡོན་གྱི་ཐབས་ལམ་ནང་ལ་ང་ཚོ་འཕྲུལ་ཆས་ཀྱི་གཡོག་པོ་མ་འགྲོ་བ། འཕྲུལ་ཆས་ཟེར་དུས་ད་ཊེག་ནོ་ལོ་ཇི་སྤྱི་བཏང་གི་ལྷག་པར་དུ་ད་ད་ལྟའི་ཆ་ལ་ཡིན་ན་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་འདི་ཚོ་ཞེ་པོ་ཅིག་ཨག་སར་བྱས་ནས་རྒྱུག་འདུག་བ། དེ་བློ་སྐྱེད་ལེན་ཡས་ཡོད་རེད། ད་ལ་ཕྲན་བུ་བློ་སྐྱེད་ལེན་ཡས་ཡོད་རེད། ཡིན་ན་ང་ཚོ་དེའི་འོག་ལ་གཡོག་པོ་མ་འགྲོ་བ་བྱས་ནས། ད་དེ་ངས་ཀྱི་དེ་ག་ཤེས་ཀྱི་མེད། ད་མཁས་པ་མང་པོས་ད་ལབ་ཀྱི་འདུག་བ་ཁོ་རང་ཚོ་གི། རེད་བ། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི་བཀའ་བཏང་ནས་མི་དེ་གི་གཡོག་པོ་འདྲ་བོ་ལགས་སོ་ལགས་སོ་ལབ་རྒྱུག་མཁན་ཆགས་ན་དེ་ནི་ཚར་རེད་ཟེར་བ། བྱས་ཙང་ཤེས་ཡོན་ནང་ལ་ད་མི་ཁོ་རང་མི་རང་བསྡད་ཡས་ཀྱི་ཤེས་ཡོན་ཅིག་དགོས་འདུག་ཟེར་ད་འདི་ཤེས་དགོས་རེད། བྱེད་དུས་ང་སྔོན་མ་ནས་འདི་དྲན་བསྡད་ཀྱི་ཡོད། ཊེག་ནོ་ལོ་ཇི་ད་དགོས་ཀྱི་མ་རེད་ཟེར་ཡས་ཡོད་མ་རེད། ད་མི་མང་ཆེ་འདི་བྱེད་དུས་སོ་སོ་མ་བྱས་ན་ཡང་ཁོ་ག་རེ་ཟེར་དགོས་རེད། ད་སྡོད་མི་ཚུགས་པ་ཅིག་བཟོ་བཞག་རེད་བ། ཁོར་ཡུག་ཁོ་རང་གིས། དགོས་ཀྱི་ཡོད་རེད་དེ། ཡིན་ན་དེ་ང་ཚོ་གི་སྟངས་འཛིན་ཅིག་བྱེད་མ་ཐུབ་ན། དཔེ་གཞན་དག་ལ་དཔེ་རྐྱང་རྐྱང་ཅིག་ལྟ། སོ་སོ་ལ་ཡོད་པ་དེ་ཧ་མ་གོ་ཅིག་བསྡད་ན་ང་ཚོ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བཏང་ས་རེད་ད། ལྷག་པར་དུ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དེ་ཚོ་ལབ་ཡིན་ན་ཡིན་རྒྱུ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཧང་ཞེ་པོ་མིང་ཁོ་རང་བལྟས་དང་། ཨར་ཊི་ཕི་ཤལ་ལབ་འདུག་བ། དེ་ནི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དེ་ཞེ་པོ་རྒྱུག་ཇེ་ནུ་ཝིན་ཨིན་ཊེ་ལི་ཇེན་སི་དེ་གཡུག་ད་དེ་ཚིག་ཁོ་རང་ལྟ་ན་ང་ཚོ་མགོ་ཚོས་ཡ་རེད་འདུག་བ། དེ་བརྒྱུད་དེ་དེ་བ་ནས་མི་གཅིག་གི་ལས་ཀ་རི་པི་ཊི་ཤན་བྱེད་ཡ་ཡོད་རེད་བ། བསྐྱར་དུ་བསྐྱར་དུ་བྱེད་དགོས་དེ་ཚོ་མང་པོ་ཅིག་ཁོ་ཚོ་བྱེད་བཅུག་ན་འགྲིག་གི་རེད། བྱས་ཡོད་རེད། ད་དེ་ལ་དཀའ་ངལ་དེ་ཡོད་རེད། ལས་ཀ་ཤོར་གི་འདུག་ཟེར་གི་ཡོད་རེད། དེ་ཡིན་ན་དེ་འདྲ་བྱེད་བཅུག་ཡས་ཡོད་རེད་མ་གཏོགས་གི་དེ་མིན་པའི་གི་ཨི་ནོ་ཝེ་ཤན་དང་གསར་གཏོད་དང་ཀུ་རི་ཡོ་སི་ཊི་ཟེར་མཁན་དེ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ལ་ཡོད་མ་རེད། སོ་སོ་མི་གིས་བྱེད་དགོས་ཀྱི་ཡོད་རེད། བྱེད་དུས་དེ་ང་ཚོ་ཡང་ཤེས་ཡོན་གྱི་ནང་ལ་ད་དེང་སང་གི་དུས་ཚོད་དཔག་པའི་བསམ་བློ་ཡག་པོ་ཞིག་བཏང་ནས་ཁ་ཕྱོགས་ཁ་མ་ཕྱོགས་ཡས་ཅིག་བྱེད་དགོས་ཡས་འདུག་བསམ་གྱི་འདུག་དེ་ནི་ད་ལྟ་གཅིག་ད་གིན་ང་ཚོ་ད་མི་འབོར་ཉུང་དུ་འགྲོ་གི་འདུག་དེ་འདྲའི་བཀའ་མོལ་ཡོང་གི་ཡོད་རེད། དངོས་གནས་ཉུང་དུ་འགྲོ་གི་ཡོད་རེད། ཕྱི་རྒྱལ་འགྲོ་ནས་ད་དེ་བ་ཅིག་དཀའ་ངལ་ཡོད་རེད། དེ་ཡིན་ན་ད་གིན་བཀའ་གནང་སོང་། ཅིག་ཡོད་པ་དེ་བདག་པོ་ཡག་པོ་རྒྱག་ཡས་ཅིག་དེ་ད་ཁ་སང་ང་ཚོ་ཉི་མ་གཅིག་རེ་གཉིས་རེ་གཅིག་གོང་ལ་ག་རེ་ཟེར་ད་ལྟ་ཁོང་ཌོག་ཊར་རྒྱ་ལུ་ལགས་ཀྱི་གསུང་བཤད་ཅིག་ང་ཚོ་དཔེ་མཛོད་ལ་གོ་སྒྲིག་བྱས་ཡིན། ཁོ་རང་གིས་དེ་དཔེ་ཉམས་ཞིབ་ཞིབ་བྱས་འདུག་བ། དེ་ད་ལྟ་དྲ་ཐོག་ཡོད་རེད། དེ་རྣམ་པ་ཚོ་གཅིག་གསན་ན་ཡག་པོ་འདུག་ཁོ་རང་ལོ་མང་པོ་ཉམས་ཞིབ་བྱས་ནས་བོད་པའི་མི་འབོར་དེ་ས་ཡ་དྲུག་དྲུག་དྲུག་ཞིབ་ལ་ས་ཡ་དྲུག་མ་རེད་བརྒྱད་རེད་ཟེར་གོ་གསལ་པོ་ལབ་ཡས་འདུག་བ། ཁོས་ཉམས་ཞིབ་བྱས་ནས་ཨ་ནི་ས་ཡ་བརྒྱད་དེ་ད་ག་པ་ག་མིན། བོད་སྐད་རྒྱབ་ཐུབ་མཁན་གྱི་གྲངས་ཀ་རྐྱང་རྐྱང་རྒྱབ་ནས་ས་ཡ་བརྒྱད་ལོན་གྱི་འདུག་ཟེར་གྱི་འདུག་བ། དེ་ཚོ་ང་ཚོ་མ་ཤེས་ནས་ཡང་དཀའ་ངལ་ཅིག་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་དེའི་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་བ་བྱེད། ཨ་ནི་དེ་དང་མཐུན་པའི་གི་ཡང་ང་ཚོ་གྲ་སྒྲིག་བྱེད་ཡོང་གི་རེད་བ། དེ་ཅིག་ཞུས་ན་བསམ་སོང་། ཨ་ནི་གཉིས་པ་ཅིག་ང་རང་རང་གིས་མཐོང་བསྡད་ཆོག་ཅིག་ང་ཚོ་མང་ཆེ་གི་ཤེས་ཡོན་དེ་ག་འདྲ་ཆགས་འདུག་ཟེར་ན་ཆབ་ཆབ་18་ཟེར་དེ་ཆགས་བསྡད་འདུག Jack of all trade, master of none ཟེར་གི་རེད་ཨིན་ཇི་སྒང་ལ་ཡིན་ན། རེད་བ། བོད་ཡིག་ནང་ལ་ཆབ་ཆབ་18། ཆབ་ཆབ་18་ཟེར་དུས་ཆ་རེ་ཆ་རེ་ཅིག་ཤེས། ད་ཁྱོད་རང་རང་གིས་དེ་ཁུངས་འཁྱོལ་བ་ཅིག་བྱེད་དེ་ལབ་ན། བྱེད་ཐུབ་མཁན་ཉུང་ཉུང་། ཁོ་ཨིན་ཇི་ཡག་པོ་ཡོད་རེད་ཟེར་མི་གཅིག་གིས་ཡོད་ན། ད་འོ་ན་ཁྱོད་རང་རང་གིས་དེབ་ཅིག་བྲིས་ཤོག་ད། ཁྱོད་རང་རང་གིས་འདི་ཨར་ཊི་ཀལ་དེ་ཆ་མི་གཞན་དག་ལ་མགོ་སེར་ཁྱོན་ནས་བསྟན་མ་དགོས་བྱས་ནས་ཁྱོད་རང་རང་བཟོས་ཤོག་ལབ་ན་ཉུང་ཉུང་། ཀམ་པུ་ཊར་བྱས་ན་ཁོ་སོབ་ཊི་ཝེར་སྦྱངས་རེད། ཧར་ཌི་ཝེར་སྦྱངས་རེད་ལབ་རེད་བ། སྒྲིག་ཆས་དེ་མཉེན་ཆས་ཚང་མ་སྦྱངས་རེད་ལབ། ད་ཡིན་ན་ཧར་ཌི་ཝེར་སྦྱངས་ན་འདི་ཆ་ཚང་ཁྱོད་རང་བཟོས་འདུག་ཟེར་ཏེ། ད་ངས་དེ་བཟོ་ཐུབ་ས་མ་རེད་རྒན་ལགས། ད་འདི་ང་ཚོ་ན་ཚ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལོ་མང་པོ་གོང་ནས་ངས་དེ་དོ་སྣང་བྱུང་། སློབ་སྦྱོང་ག་རེ་བྱས་ཡོད་ན་དེའི་སྒང་ལ་ཁུངས་འཁྱོལ་བ་བྱེད་མ་ཐུབ་ན་སོ་སོ་ལ་ལས་ཀ་རག་གི་མ་རེད། སྤྱི་ཚོགས་ལ་ཕན་ཐོགས་མ་རེད། དཔེར་ན་བོད་གཞུང་གསར་པ་ཡིན་ན་དེ་འདྲས་ཀྱི་དཔེར་ན་ངས་དཔེ་མཚོན་ཅིག་ཞུས་ན་སྐྱོན་མི་འདུག་ད་ལྟ་བོད་གཞུང་གིས་ད་ལྟ་ཌི་ཇི་ཊལ་ལའི་བྷི་རི་རི་བཟོ་གི་ཡོད་རེད། ཌི་ཇི་ཊལ་ལའི་བྷི་རི་རི་བཟོ་དུས་ད་ཌི་ཇི་ཊལ་ལའི་བྷི་རི་རི་བཟོ་ཡས་ལ་ཌི་ཇི་ཊ་ཡིཛ་བྱས་ད་དེ་ཚོ་སྒང་ལ་ད་མཁས་པ་ཡོད་དེ་གས་ཁུངས་འཁྱོལ་མཁན་མི་འདུག་བ། ང་ཚོ་ནང་ལ་ཁ་ཐུག་ཞུས་ན་ཚང་མ་ཕྱི་ལོགས་མི་ཡར་དངུལ་ཚང་མ་ཕྱི་ལོགས་འགྲོ་དེ་རེད། ངས་སྐུ་ངོ་སྲིད་སྐྱོང་ལ་ཞུ་ཡས་ཞུ། ད་དེ་ང་ཚོ་ད་ལྟ་མེད་ན་དེ་གསོ་སྐྱོང་བྱས་ན་ཅིག་མ་བྱས་ན་དེ་འགྲིག་ས་མ་རེད་བ་ཟེར་ཁ་བདེ་མ་སོང་ཞུ་ཡས་ཞུ། སྐུ་ངོ་མཁྱེན་དང་མཁྱེན་གྱི་རེད་བ། འོ་དེ་འདྲས་ཀྱི་ང་ཚོ་སྐྱོན་ཆ་ཆེན་པོ་འདུག་ད། བྱས་ཙང་བོད་པའི་མི་དེ་ཁོ་ཤེས་ཡོན་ག་རེ་ཡིན་ན་དངོས་གནས་དྲང་གནས་ཁོ་ཡོད་རེད་ད་ཟེར་དེ་འདྲས་ཅིག་མང་པོ་བཟོ་དགོས་འདུག་མ་གཏོགས་ཀྱི་ཆ་རེ་ཆོ་རེ་རྐྱང་རྐྱང་ཞིག་ཧིན་དི་ཆ་རེ་ཆོ་རེ། ཨིན་ཇི་ཆ་རེ་ཆོ་རེ། བོད་ཡིག་ཆ་རེ་ཆོ་རེ་རེད་བ། ཁོ་ཆ་རེ་ཆོ་རེ་འགྲོ་ན་ཟླ་བའི་ཉེན་ཁ་ཡོད་རེད་བ། རེད་བ། དེ་ངས་དེ་གལ་ཆེན་པོ་བྱས་ནས་ཅིག་བཤད་འདོད་བྱུང་། དེ་ནས་ཁ་ཤས་ཀྱིས་འདི་གསུངས་སོང་བ་ད་ལྟ། ཀྱི་ཕལ་ཆེར་ཀརྨ་ལགས་ཀྱིས་དེ་བཀའ་སློབ་གནང་ལ་ཡིན་པ་ཡོད། ད་དཔེ་སམ་བྷོ་ཊ་ཡིན་ན་ཁོ་མུ་མཐུད་ནས་གོང་ནས་གོང་དུ་ཡར་རྒྱས་འགྲོ་ཡས་དང་ཨ་ནི་ག་ལེ་ག་ལེ་མཐོ་སློབ་བཙུགས་ཐུབ་ཡས་དེ་འདྲས་ཀྱི་ཕལ་ཆེར་གསུངས་བསམ་སོང་། ང་དེ་སྔོན་མ་ནས་ཡོད་བསམ་བློ་དེ། ཁ་ཤས་ལ་ཞུས་ཡིན། ད་ང་སྤྱིར་བཏང་བཤད་ཡས་ཀྱི་དེ་ནུས་པ་ཞིག་ཡོད་མ་རེད་དེ། འབྲེལ་ཡོད་དེ་འདྲས་ལ་ཁ་བདེ་མ་བཟོ་གཅིག་གཉིས་ཙམ་ཞུས་ཡིན། ད་ལོ་མང་པོ་གོང་ནས་རེད། ལོ་མང་པོ་གོང་ནས་ད་དེང་སང་དེ་འགྱུར་ཚར་རེད། ལོ་མང་པོ་གོང་ནས་ངས་ག་རེ་མཐོང་སོང་ཟེར་ན། འཛིན་གྲྭ་11་དང་12་ཡིག་ཚད་བཏང་ནས། ཨང་ཀི་དང་པོ་ཐོན་མཁན་དེ་ཚོ་མཐོ་རིམ་སློབ་གྲྭ་ད་རྒྱ་གར་ནང་ལ་མཐོ་རིམ་སློབ་གྲྭ་ཡག་པོ་གཅིག་ལ་འགྲོ་ཐུབ་ཀྱི་མ་རེད། འགྲོ་སོང་བཏང་དགོས་རེད་བ། ཡིན་ན་ད་འབྲིང་ས་འབྲིང་ས་དེ་འདྲའི་ནང་ལ་འགྲོ་བཞག་འདུག་བ། ཕྲུ་གུ་དེ་ཚོ་ཅིག་འགྲོ་ས་ཞིག་ཡོད་རེད་ད། ད་ཨང་ཀི་དང་པོ་མ་རག་ནས་པཱས་ཆོད་བསྡད་མཁན་གྱི་གྲངས་ཅིག་ཡོད་རེད་བ། འགྲོ་ས་མི་འདུག་བ། འགྲོ་ས་སོ་ར་བཙོང་ཡས་རེད། ད་དེ་དང་ཚར་ལ་སོགས་པ་ཆ་ངེས་ཆུང་ངུ་ཅིག་ཕྱིན་ནས་ཨ་ནི་ད་སློབ་སྦྱོང་ད་འཕྲོ་བརླག་འགྲོ་ནས་འགྲོ་ཡས་མ་གཏོགས་འགྲོ་ས་མི་འདུག་བ། འོ་དེ་བྱེད་དུས་དུས་དུས་ནས་ངས་བསམ་བློ་ད་འདི་དུས་ཚོད་རིགས་འདི་གཅིག་ཐབས་ཤེས་བྱས་ནས་སྐོང་། མཐོ་རིམ་སློབ་གྲྭ་བཟོ་འདྲ་ཅིག་བཙུགས་ཐུབ་ན། ཨ་ནི་དེའི་མཐོ་རིམ་སློབ་གྲྭ་དེ་ན་ཁོ་རང་གི་སྦྱང་ཕྱོགས་སློབ་ཚན་ཚང་མ་ཡོད་པ་བྱས། ཡིན་ན་གཙོ་བོ་རྩལ་དུ་བཏོན་ས་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བྱེད་ཐུབ་ན་ཡང་ཁོ་རང་དོན་ཡན་དེ་ཐུན་མོང་མ་ཡིན་པ་ཅིག་དོན་ཡོང་བ་བྱས། ཁོ་རང་གི་སྔོན་མ་ལེན་གྱི་སློབ་ཚན་དེ་ཚོ་ཡང་B.Ed M.A ཡིན་ན་ག་རེ་འགྲོ་ཡ་ཡོད་པ་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བ་ཞེས་བསམ་འཆར་ཞུས་མྱོང་། ད་དེ་རིང་འདི་ཡང་དེ་བཤད་ས་ཡག་པོ་ར་ཅིག་མཐོང་སོང་། ད་མི་འབོར་ཉུང་དྲགས་རེད། ཕྲུ་གུ་ཉུང་ཕྱིན་ཡོད་རེད། དེ་འདྲས་ཀྱི་ད་ཕི་སི་བི་ལི་ཊི་ཡོད་མེད་གང་ཤེས་དེ། འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཡོད་རེད་ཤག་ སྔོན་མ་ང་ཚོ་མི་རབས་རྒན་པ་དེ་ཚོ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་དེ་སྐབས་དེ་བ་ཡིན་ན། དེ་འདྲའི་མི་ཤེས་བྱེད་དེ་འདྲའི་ཐབས་ཤེས་བྱས་ནས་མང་པོ་བཙུགས་འདུག་བ། སྨན་རྩིས་ཁང་བཙུགས་ཡོད་རེད། ཟློས་གར་བཙུགས་ཡོད་རེད། ལྡི་ལི་བོད་ཁང་བཙུགས་ཡོད་རེད། དཔེ་མཛོད་ཁང་བཙུགས་ཡོད་རེད། དེ་ནས་ཕ་གི་དེ་སི་ཀིམ་གྱི་Institute of Tibetology བཙུགས་ཡོད་རེད། ཝཱ་ར་ཎ་སི་བཙུགས་ཡོད་རེད། དེ་ནས་གང་འཚམ་བྱས་ནས་གཅིག་ག་མ་འདུག་བཙུགས་རྒྱུ་གཅིག་དེ་འདྲ་བཙུགས་ཡས་ཡོང་གི་རེད་བ། དེ་དགོངས་པ་བཞེས་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་དེ་དགོས་འདུག་ཟེར་བ་རེད། ད་ག་ནང་བཞིན་ངས་བསམ་འཆར་གཅིག་འདི་ཡང་བཏང་མྱོང་། ད་ང་གཏམ་བཤད་བྱེད་ག་ཤོག་ཟེར་ན་མང་པོ་ཅིག་སྐད་བཏང་བསྡད་ཀྱི་ཡོད་རེད། མེང་ལོར་དེ་ནས་མ་ཚང་མ་ཅིག་ཕྱིན། བོད་པའི་ནར་སི་བྱེད་མཁན་ཁོ་རང་དུས་དུས་ང་འགྲོ་བའི་སྐབས་ལ་400་ཟ་མ་ཟིན་གྱི་འདུག་མང་ཆེ་བུ་མོ་རེད་ཤག་ཨ་ནི་བུ་ཁ་ཤས་འདུག་ནར་སི་བྱེད་མཁན། ད་ཚོད་ཚོད་ནར་སི་བྱས་ནས་ག་བ་འགྲོ་གི་འདུག་ལྟ་དུས་ག་བ་ག་བ་འགྲོ་གི་རེད། རྒྱ་གར་གྱི་ད་དེ་བ་སྨན་ཁང་ཆུང་ཆུང་ཅིག་ལ་འགྲོ་རྒྱུ་རེད། ཡང་མིན་ན་འདི་ཁ་ཤས་ཁ་ཤས་ཀྱིས་ནི་འདི་སའུ་ཏི་ཨ་ར་པི་ཡ་ཟེར་ཏེ་འདི་ཚོ་ལུང་པ་ན་འགྲོ་གི་འདུག་བ། འགྲོ་དུས་ད། སྤྱིར་བཏང་གི་འགྲོ་སྟངས་ནང་བཞིན་བྱས་ནས་ནར་སི་དེ་གཅིག་འགྲོ་ས་ད་ལྡི་ལི་ད་ས་ཆ་དེ་བ་འགྲོ་ཤག་ན། འཕྲོ་བརླག་འགྲོ་ཡ་རེད་ཤག་ཚང་མ། གླ་ཆ་ནི་མི་འདུག་ཁྲི་གཉིས་ཟེར་ཡོད་རེད་ཧ་ལས་ན། ཁྲི་གཅིག་ཡིན་མིན་བྱས་ན་ཁང་པ་སྤྲད་དགོས་འདུག་ལྡི་ལི་དེ་བ་ཡིན། ཨེ་ནི་ཟ་ཡི་དགོས་རེད་བ། ད་དེ་སྒང་ལ་ལས་ཀ་ནི་ཞེ་པོ་ཅིག་བྱེད་དགོས་ཐུག་གི་རེད་བ། མི་འཕྲོ་བརླག་འགྲོ་གི་འདུག་དེ་དུས། དེ་ངས་དེ་དཔེ་དེ་འབྲེལ་ཡོད་ད་གལ་ཆེ་མེད་ན་དེ་འདྲས་ལ་ངས་ཞུས་མྱོང་། ང་དེ་བློ་འཚབ་ཡོང་གི་འདུག་དཔེ་ཕངས་པོ་རེད་ཤག་བྱས་ཙང་ངས་དེ་རིང་ཡང་ད་རྣམ་པ་ཚོས་ཏོག་ཙམ་ནུས་པ་ཡོད་མཁན་ཚོས་དགོངས་པ་ཅིག་བཞེས་དང་། ཆོ་མེད་ན་གཡུག་ཞོག་ཆོ་ཡོད་ན། ང་ཚོས་བོད་པའི་སྨན་ཁང་ཡག་པོ་ཅིག་བཙུགས་མ་ཐུབ་ག་རེ་རེད། ནར་སི་འདུག་བ། ད་ས་ཆ་ཅིག་ཉོ་ཐུབ་ཀྱི་རེད། ཁང་པ་ཅིག་རྒྱབ་ཐུབ་ཀྱི་རེད། ནར་སི་འདུག་བ། ད་དེ་དུས་ངས་ལབ་དུས་ད་ངས་མིང་འདོན་གི་མེད། དེ་གལ་ཆེ་མེད་ན་དེ་འདྲས་ལབ་དུས་སུས་ལ་ད་དེ་གོང་ཆེན་པོ་རེད་ཟེར། དེ་ངས་རྩེད་རྒྱབ་ཡས་ཀྱི་དོན་དག་མ་རེད་པ། ངས་རྩེད་ཟེར་མཁན་རྒྱབ་མེད། ཡིན་ན་གོང་ཆེན་པོ་རེད་ཟེར་དུས་དེ་ལྟ་ན་ཧ་གོ་གི་འདུག་བ། ཌོག་ཊར་སྐད་གྲགས་ཆེན་པོ་དེ་ཚོ་སྨན་ཁང་མང་ཆེ་ལ་མི་འདུག་བ། སྐད་བཏང་གི་འདུག་བ། ཁ་ཐུག་ཁ་ཐུག་དེ་མེད་པའི་ཌོག་ཊར་ཆུང་ཆུང་གི་བོད་པ་ནང་ལ་ཐོན་ཆོག་མང་པོ་ཐོན་ཡོང་གི་འདུག་བ། བདག་པོ་རྒྱག་དགོས་རེད་བ། ནར་སི་ནི་བེམ་པོ་ལྷུང་ལུགས་འདུག་བ། ད་ངས་དེ་རྨི་ལམ་བཏང་བསྡད་ཡོད་རེད། དེ་དེ་འདྲས་ཅིག་བཙུགས་ཐུབ་ན་ཨེ་ནི་དེའི་སྒང་ལ་བོད་པའི་གི་ད་ང་ཚོ་སྨན་ཡོད་རེད་བ། ང་ཚོ་ནང་ཆོས་ཀྱི་སྒོམ་ཡོད་རེད་བ། ཝིང་གཅིག་ལ་ད་ནུབ་ཕྱོགས་པའི་དེ་ཚོ་ཚང་མ་ཡོད་པ་ཅིག་ཝིང་གཅིག་ལ་ཨེ་སུ་དཔེ་བསླབ་བྱ་རྒྱབ་ས་དང་སྒོམ་རྒྱབ་ས་དང་རེད་བ། བོད་སྨན་བསྟེན་ས་དང་ཚང་མ་ཡོད་དེ་ག་བྱས་ན་ཨེ་ནི་Tibetan ད་service བོད་པའི་གི་ཞབས་ཕྱི་ཞུ་ཡས་དེ་ཚོ་བསྟེན་ཆོག་རེད་བ། ཡག་ཐག་ཆོད་ཡོད་རེད། ད་བོད་པའི་སྤྱི་དང་བྱམས་སྙིང་རྗེ་དང་དེ་ཚོ་ཡོད་དུས་དཔེ་དགའ་བོ་བྱེད་ཀྱི་འདུག་བོད་པ་ཚོ་རྒྱ་གར་དང་དེ་ཚོ་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་པེ་ཤ་ནི་དཀའ་ངལ་ཅི་ག་ཡོད་མ་རེད་ད། ནད་པ་མེད་པ་མ་ཆགས་བར་དུ་པེ་ཤ་དཀའ་ངལ་མི་འདུག་བ། ཞེས་དངུལ་དཀའ་ངལ་རེད་ཟེར་ལབ་ཀྱི་རེད་བ། དངུལ་དཀའ་ངལ་མི་འདུག་བ། ངས་དེ་འདྲའི་བསམ་བློ་འཁོར་མྱོང་། ད་ཡིན་ན་ངས་འདི་ནམ་རྒྱུན་བོད་པ་གི་གཅིག་ལབ་རེད་བ། བཤད་མཁན་འདི་ཆུང་དྲགས་ཉན་མཁན་འདི་ཆེ་དྲགས་གུས་ཇོ་སྐད་ཐེག་གི་མི་འདུག་བ། ཡིན་ན་ཡང་རྣམ་པ་ཚོས་འདི་དུས་ཚོད་ལ་ཆོས་ཡོད་པ་དང་བདག་པོ་རྒྱབ་ཡོད་པ་དང་ཐུབ་པ་དེ་འདྲ་ཡོད་ན་ཡང་ཁོ་མཚམས་མཚམས་སྐད་ཆ་ཞིག་འདི་ཕར་བཤད་ཡག་ག་འདི་ཚུར་བཤད་ཨ་ནི་གཅིག་གིས་འདི་རིག་པ་རེ་ཅིག་རྙེད་ནས་ད་བྱེད་དགོས་ཟེར་ནས་བྱེད་མཁན་དེ་འདྲ་བྱུང་ན་སེམས་དགོས་རེད། ངས་འགྲོ་སྒོ་ར་ཅིག་བླངས་ན། འོ་དེ་འདྲའི་བཟོ་འདྲ་བོ་ཅིག་བསམ་བློ་བཏང་ནས་ཏོག་ཙམ་ཅིག་ནུས་པ་ཐོན་ས་ཅིག་བྱས། བོད་པ་ཅིག་འདི་ཡར་སླེབས་ཐུབ་ཡས་ཀྱི་བསམ་བློ་བཏང་ནས་ད་ཆ་རྐྱེན་འདྲ་བོ་བསྡད་མ་བསྡད་བྱས་ནས་དེ་འདྲ་བྱས་ཡོད་ས་རེད་བསམས་སོང་། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་མང་པོ་བཤད་ཀྱི་བསྡད་ན་ཞེ་དྲག་ཞེ་དྲག་ཆོས་སུ་ཡོད་མ་རེད་རོ། དེ་བྱེད་དུས་ད། གང་ལྟར་ད་དེ་རིང་ང་ཚོ་དུས་ཚོད་འདི་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཨ་ནི་ད་ལྟ་མི་བོད་གཞུང་རེད། ཨ་ནི་ཤེས་རིག་ལས་ཁུངས་རེད། དུས་ཚོད་ཀྱི་ད་ལོ་མང་པོ་འཆར་གཞི་བསྒྲིགས་ནས་མི་སམ་བྷོ་ཊ་སློབ་གྲྭ་འདུག་སེ་བཙུགས་ནས་ད་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། བྱས་ད་གཞུང་རང་གི་ཐད་ཀར་ལྟ་རྟོག་བྱས་ཏེ་སྤྱིར་བཏང་ནས་ང་ཚོ་ལ་དཀའ་ངལ་འཕྲད་པའི་ལོ་རྒྱུས་དེ་ཤེས་ཀྱི་འདུག་བ། ག་བ་ཡིན་ན་དཀའ་ངལ་ཡོད་ས་རེད། ད་ནང་ཞོགས་ཀས་ངས་གནས་ཚུལ་ཅིག་ལྟ་བསྡད་པའི་སྐབས་ལ་ཌོ་ནལ་ཊམ་གྱིས་Education Department མེད་པ་བཟོ་གི་ཡིན་ལབ་ཀྱི་འདུག་བ། མེད་པ་བཟོས་ནས་མངའ་སྡེ་སོ་སོ་ལ་དེ་བྱེད་བཅུག་གི་ཡིན་ཟེར་གཅིག་ལབ་ཀྱི་འདུག་ད་དེ་ལབ་དུས་སྐད་རྒྱབ་མཁན་མང་པོ་འདུག་མངའ་སྡེ་སོ་སོ་བྱས་ན་ནི་དངུལ་སུས་སྤྲད་ཀྱི་རེད། རེད་བ། ང་ཚོ་ད་ལྟ་དེ་འདྲ་བྱེད་དགོས་ཡོད་མ་རེད། གཞུང་གིས་རྦད་དེ་བདག་པོ་རྒྱག་གི་མེད་ཟེར་གོ་མ་རེད། ད་ལྟ་མེད། ད་ལྟ་ཤེས་རིག་དྲུང་ཆེ་གསུངས་སོང་ཨ། ཤེས་ཡོན་ཁོ་རང་སྒང་ལ་30%ཡས་མས་ཅིག་བཏང་གི་ཡོད་པ་གསུངས་སོང་། རྦད་དེ་རྗེས་སུ་ཡི་རང་དང་དགའ་བ་སྒོམ་ཡས་ཧ་ལས་ཡས་རེད་ད། རྒྱ་གར་གཞུང་གི་ཤེས་ཡོན་ལ་བརྒྱ་ཆ་དང་པོ་དེ་ག་རེ་ཟེར། སྔོན་མ་ཀོ་མི་ཤན་རྙིང་པ་དེའི་སྐབས་ལ་6%སྤྲད་བསམ་བློ་བཏང་འདུག་བ། དེ་མ་བྱུང་བྱས་ནས་ལག་ལེན་སྐབས་ལ་བརྒྱ་ཆ་ད་གཅིག་གཉིས་2%གསུངས་བྱུང་བ། 2%་3་4་དེ་མ་གཏོགས་བཏང་གི་མི་འདུག་བ། བྱས་ཙང་ཤེས་ཡོན་མཁས་པ་དེ་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། ཤེས་ཡོན་ལ་བརྒྱ་ཆ་མང་ཙམ་ཅིག་བཏང་ནས་མི་དེ་ཚོ་ཤེས་ཡོན་ཡོད་པ་བསམ་བློ་བཏང་ཡོད་མཁན་བཟོས་ན། དམག་ལ་བརྒྱ་ཆ་ཉུང་བཏང་ཐུབ་ཀྱི་རེད་ཟེར། རྒྱག་རེས་རྒྱག་ཡས་ལ་འགྲོ་སོང་ཉུང་བཏང་དགོས་མ་རེད་ཟེར་ལབ་ཀྱི་འདུག་བ། དེ་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ད་གནད་འགག་ཆེན་པོ་ཞེ་པོ་དེ་འདྲ་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་ལ་སོགས་པ་དགོངས་པ་བཞེས་མང་པོ་ཡོང་དགོས་རེད་བ། ཡར་རྒྱས་ལ་ཐབས་མེད་པ་ཡིན་ཙང་གང་ལྟར་འདི་ད་ཅི་སྒང་ལ་རྣམ་པ་ཚོས་གསུངས་སོང་། ཆ་རྐྱེན་བསྡད་མ་བསྡད་བྱས་ནས་ག་རེ་བྱས་འདུག་རེད་བ། ཐུབ་པ་འདི་ཚོ། ཐུབ་པ་འདི་ཚོ་ག་རེ་ཟེར་བ་རེད། ལག་ལེན་ལམ་སང་བསྟར། མ་ཐུབ་པ་འདི་ཚོ། ད་ལྟ་དངུལ་དང་ག་རེ་ཡིན་ན་ཐུབ་ཀྱི་མི་འདུག་དེ་ངས་འཆར་གཞི་ཅིག་བསྒྲིགས་ནས་བྱེད་ཀྱི་ཡིན་ད། ཟེར་ཅིག་ང་ཚོ་དགོས་ས་རེད། ད་ང་ཚོ་འཐུས་ཤོར་ག་བ་འགྲོ་གི་འདུག་ཟེར་ན་གཅིག་ཐུབ་པ་འདི་ཚོ་ང་ཚོ་བྱེད་ཀྱི་ཡོད་མ་རེད། བྱེད་ཆོག་ཆོག་འདི་ཚོ་མ་བྱས་འཐུས་ཤོར་གཅིག་འགྲོ་གི་འདུག་དཔེར་ན་བྱེད་ཆོག་ཆོག་ག་རེ་རེད། བྱེད་ཆོག་ཆོག་དེ་བ་ལ་ཁོར་ཡུག་སྙིང་རྗེ་པོ་བཟོས་རེད་བ་དང་རེད་བ། གཅིག་འདི་ཚོ་བྱེད་ཆོག་ཆོག་རེད་བ། ང་ཚོ་བྱེད་ཀྱི་ཡོད་མ་རེད། ང་སྔོན་མ་དཔེ་མཛོད་འགན་འཛིན་ཆགས་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་འགན་འཛིན་ལྷན་ཚོགས་འདི་ཚོགས་རོགས་ཟེར་སྙན་སེང་ཞུས་ནས་ཞལ་བཞེས་གནང་ནས་འདི་དུས་དུས་ཟླ་བ་གསུམ་མ་གཏོགས་ཕྱིན་ཡོད་མ་རེད། ཡར་བཅར་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཁྱོད་རང་ཟླ་བ་གཉིས་གསུམ་ནང་ལ་ཅིག་ཨུ་ཚུགས་རྒྱབ་ཀྱི་ཡོད་ས་རེད་ཟེར་ནས་ཅིག་མཉེས་པོ་གནང་སོང་། མཉེས་པོ་གནང་ནས་རྒྱབ་ལ་འདི་འདྲ་འདི་འདྲ་ཞུས་སོང་རེད་བ། ཨ་ནི་དེ་དུས་ངས་ད་ང་མ་གི་ཟླ་བ་གསུམ་ཕྱིན་ནས་ངས་དོན་དག་གཉིས་མཐོང་སོང་། གཅིག་ནི་བྱེད་ཆོག་ཆོག་ཅིག་མི་གི་མཐུན་རྐྱེན་རེད། དཔལ་འབྱོར་གྱི་མཐུན་རྐྱེན་རེད། ང་ཚོ་ཐུབ་པ་བྱེད་ཆོག་ཆོག་དེ་ང་ཚོ་གིས་མ་བྱས་ནས་རིམ་པ་གཅིག་འདུག་གཅིག་དེ་ལ་ང་ཚོས་དངུལ་ཡང་དཔེ་མང་པོ་དགོས་ཀྱི་འདུག་མི་ཡང་དཔེ་མ་སྲིད་མཁས་པ་མང་པོ་དགོས་ཀྱི་འདུག་དེ་རིམ་པ་མཐོ་བ་ཅིག་ཐོག་གཉིས་འདུག་བྱས་ཙང་རིམ་པ་མཐོན་པོ་དེ་ངས་ཉོབ་ས་མ་རེད། རིམ་པ་དམའ་བ་དེ། ད་ལྟ་མི་ཡོད་དངུལ་ཡོད་པ་དེ་མ་བྱས་པའམ་ཡང་ན་འཕྲོ་བརླག་བཏང་ནས་འགྲོ་བསྡད་ཀྱི་ཡོད། ད་ང་དེའི་སྒང་ལ་ཤུགས་རྒྱབ་ཀྱི་ཡིན་ཟེར་ངས་ཞུས་མྱོང་། དེ་དུས་འདི་དཔེ་གལ་ཆེན་པོ་རེད་ཤག་ཆུང་ཆུང་ནས་ཡིན་ན་ང་ཚོ་དོ་སྣང་བྱས་ནས་ད་དཔེར་ན་སམ་བྷོ་ཊ་སློབ་གྲྭ་ཟེར་དུས་ད་སམ་བྷོ་ཊ་སློབ་གྲྭ་ད་འདྲ་ཡ་མི་འདུག་བ་ཟེར་ཡ་ཡོང་དུས་ནས། དགོས་རེད་བ། དེ་བྱས་པ་ལ་མི་གཅིག་གཉིས་བྱེད་ཐུབ་ཀྱི་མ་རེད་བ། ཚང་མས་ཀྱི་དཔེ་དེ་དེར་ཤིང་སྣ་འདེབས་འཛུགས་ཡིན་ན་རེད། གཡས་གཡོན་གྱི་ལམ་ཁ་འགྲོ་བདེ་པོ་བཟོ་ཡ་ཡིན་ན་རེད། སྤུ་གུ་དེ་ཚོ་གི་གཅིག་མ་བཏབ་ཡས་དང་དེ་འདྲས་ཀྱི་མཐུན་རྐྱེན་ཡིན་ན་རེད། བསམ་བློ་བཏང་ན་འགྲོ་སོང་ཞེ་པོ་འགྲོ་མི་དགོས་བཟོ་ཡ་དཔེ་མང་པོ་ཡོད་རེད། འོ་དེ་ཚོ་གཅིག་བཟོས་འཐུས་ཤོར་མ་འགྲོ་བ་བྱས་ནས་ཨ་ནི་དེ་ལ་བརྟེན་ནས་ག་ལེ་ག་ལེ་མི་གཞན་དག་ཡིད་སྨོན་བྱས་ནས་ད་ལྟ་སློབ་གྲྭ་ཉུང་དུ་འགྲོ་བའི་སྐབས་ལ་ཡང་སློབ་གྲྭ་ཡོད་པ་དེ་གྱིས་སྤུས་དག་པོ་དང་མཐུན་རྐྱེན་ཡག་པོ་ཡོད་ན་ད་ཕྱི་རྒྱལ་བཏང་ན་ཆོག་མི་འདུག་ད་འདི་བ་ལ་དཔེ་ཡག་པོ་འདུག་ཟེར། ཕྱི་རྒྱལ་བཏང་ནས་ཐ་མ་ཚུར་སྐྱེལ་ག་ཡོང་གི་འདུག་བ། དྲང་པོ་བཤད་ན། གཅིག་འགྲིག་གི་མ་རེད། དེ་མང་ཆེ་འདི་བཏང་ཡས་དེ་བོད་པའི་ཆོས་དང་རིག་གཞུང་དེ་ཞེན་ཁོག་གཅིག་པུ་བྱས་ནས་བཏང་ཡས་དེ་ག་འདྲས་ཡིན་ན། དེ་བྱེད་མཁན་མང་པོ་ཡོད་རེད། དེ་མང་པོ་གཅིག་ད་ཕ་གི་ལ་གཅིག་མ་འདང་ནས། ཕ་གི་ཨ་མི་རི་ཀའི་ཤེས་ཡོན་ལམ་ལུགས་དེ་ཁ་ཐུག་ཤོད་པ་ན་ཤེས་ཡོན་ལམ་ལུགས་སྐྱོ་ཤོས་ཅིག་རེད་ཟེར་གྱི་ཡོད་རེད། འོ་དེ་འདྲས་ད་འདང་གི་མེད་རེད། འདང་གི་མེད་དུས་ད་འདི་བ་ལ་ཡག་ག་མཐོང་གི་ཡོད་རེད། དཔེར་ན་ངས་དཔེ་མཚོན་ཅིག་ཞུས་ན། ཟླ་ཉིན། ད་ངས་དེ་མིང་དེ་ཤེས་ཀྱི་མེད། བུ་མོ་ཅིག་འདུག་ཊི་སི་ཝི་ནས་ཐོན་ཆོག་ཅིག་ག་རེ་ཕ་རན་སི་ན་འདི་བ་ཅིག་འདི་གི་འདུག་འདི་གི་འདི་ཡུ་ཊུབ་ནང་བཞག་བཞག་ཆོག་ཅིག་ངས་བལྟ་ཡིན་པ། མོ་རང་སྔོན་མ་ཊི་སི་ཝི་ནས་ཐོན་ཆོག་རེད་ཤག་ཊི་སི་ཝི་སློབ་གྲྭ་ད་ད་ལྟ་བསམ་བློ་བཏང་དུས་བཀའ་དྲིན་ཆེན་པོ་ཞེ་པོ་རེད་ཤག་ཟེར་མོ་རང་བཤད་ཀྱི་འདུག་ག་འདྲ་ཡིན་ན་ཟེར་ལབ་དུས། ད་ཊི་སི་ཝི་སློབ་གྲྭ་སློབ་སྦྱོང་ནི་སྤྲད་ཀྱི་ཡོད་རེད། དེའི་སྒང་ལ་གཞས་ཞབས་བྲོ་དང་རྩེད་མོ་རྩེ་ཚང་མ་བསླབ་ཀྱི་ཡོད་རེད། ང་ཚོ་ཕ་གིའི་ཡར་རྒྱས་ལུང་པ་ཞེ་པོ་ཡིན་ཟེར་གྱི་ཡོད་རེད་དེ། སློབ་གྲྭ་ནང་ལ་ད་སློབ་ཚན་ཅིག་བསླབ་ཡས་འདི་བསླབ་ཀྱི་རེད་བ། དེ་མིན་པ་གཞས་ཞབས་བྲོ་རྒྱག་དེ་འདྲ་སྦྱང་གི་ཡིན་ན་མུ་ཟིག་དང་དེ་འདྲ་སྦྱང་གི་ཡིན་ན་ཡང་ས་ཆ་གཞན་དག་འགྲོ་ནས་དངུལ་ཐོལ་བ་སྤྲད་འགྲོ་དགོས་རེད་མ་གཏོགས་ཚང་མ་དེ་འདྲ་བསླབ་ཀྱི་མ་རེད་ཟེར་གྱི་འདུག་བ། བྱས་ཙང་དེ་ཚོ་ང་ཚོ་གི་ད་བཟང་ཆ་ཟེར་བ་ཡག་ཆ་དེ་ཚོ་ཧ་གོ་བ་བྱས་ནས་དེ་འདྲའི་གནད་འགག་འདུག་བ། འོ་དེ་ཚོ་མི་གིས་ག་རེ་ལབ་ཀྱི་འདུག་ཉན་ན་ང་ཚོ་ད་ལེགས་པའི་ཆ་དང་ཉེས་པའི་ཆ་ག་རེ་ཡོད་ན་དེ་ཚོ་ཧ་གོ་བ་བྱས་ནས་ཨ་ནི་ཡར་རྒྱས་གཏང་དགོས་དེ་འདྲ་འདུག་བ་བསམ། འོ་ལགས་སོ། ཐུགས་རྗེ་ཆེ། ད་དེ་ཙམ་ཡིན།